is our land. These are our skies. We will not allow Chinese to build their roofs under our skies. ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། གཞན་ཕན་ཁྱིམ་གསར་ལགས་ཀྱིས་བཟོ་སྐྲུན་གནང་པའི་གློག་བརྙན་Four Rivers Six Ranges འམ་ཆུ་བཞི་སྒང་དྲུག་ཞེས་པའི་གློག་བརྙན་དེ་འདས་པའི་ཟླ་བ་ཁ་ཤས་རིང་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་བོད་མི་གནས་སྡོད་རྒྱལ་སྤྱིའི་ས་གནས་གང་ས་ལ་ཡང་གཟིགས་འབུལ་ཞུས་པ་མ་ཟད། རིང་མིན་བཞུགས་སྒར་དུ་རྒྱལ་བའི་གོ་སྟོན་དང་བསྟུན་ནས་ཐེངས་དང་པོ་གཟིགས་འབུལ་ཞུ་གི་ཡོད་པ་རེད། དུས་ཚིགས་དེ་དང་བསྟུན་ནས་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་དྲ་ལམ་བརྒྱུད་གཞན་ཕན་ཁྱིམ་གསར་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་གཞན་ཕན་ཁྱིམ་གསར་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་འདི་དང་མཉམ་དུ་ད་དེ་རིང་གི་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡ་ད་ངེད་ཀྱིས་གཞན་ཕན་ལགས་ལ་ཡ་ད་ཁྱེད་རང་གི་གློག་བརྙན་ད་ལྟ་ཆུ་བཞི་སྒང་དྲུག་རེད། ཨིན་སྐད་ནང་ལོགས་ལ་Four Rivers Six Ranges ཞུ་གི་ཡོད་རེད་བ། འདི་ད་ལྟ་ཚིག་ཕྲེང་གཉིས་ནང་ལོགས་ལ་འགྲེལ་བཤད་ཅིག་བསྐྱོན་པ་ཡིན་ན་ཁྱེད་རང་གིས་ག་འདྲ་སེ་བསྐྱོན་གནང་གི་ཡོད་ན། ད་འགྲེལ་བཤད་ཐུང་ཐུང་ཅིག་བརྒྱབ་ན། ད་འདི་ང་རང་ཚོ་གི་དངོས་ཡོད་གནས་ཚུལ། བོད་ཀྱི་དངོས་ཡོད་གནས་ཚུལ་བྱས། ཨ་ནི་ང་ཚོ་སྒྲུང་འདི་ང་རང་ཚོ་སོ་སོ་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྤོབས་པ་ཐོག་ནས་བཤད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྩ་དོན་དོན་དག་ལ་འཐབ་རྩོད། མི་རིགས། རྒྱལ་རབས། མ་འོངས་པ་བོད་ཀྱི་སོན་རྩ་དེ་ཚོ་ལ་བློ་སྐྱེད་ད་ཚང་མ་ད་དེ་ག་ལབ་དགོས་རེད། འདི་མ་རེད་པ། པྲོ་པ་གན་ཌ་མ་རེད་པ། ང་ཚོ་ངོས་ནས་དངོས་ཡོད་གནས་ཚུལ་རེད། ཨ་ནི་ད་དེ་བཤད་རན་ཐག་ཆོད་རེད། ཨ་ནི་ཁོ་རང་ཚོ་དཔའ་བོ་དེ་ཚོ་ལ་གུས་ཞབས་དང་མཐོང་དེ་སྤྲད་རན་ཐག་ཆོད་རེད། འདི་ཕྱིན་ལའང་བཟོས་རེད། ལགས་སོ། ལགས་སོ། ད་ད་ལྟ་གློག་བརྙན་འདི་ད་ཐོག་མ་སྤྱི་ཟླ་2་པ་ལ་འདུག་ཟེར་ནས་ད་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྒང་ལ་གཟིགས་འབུལ་གནང་བ་བྱས་ནས་ད་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཁག་ཅིག་སྒང་ལ་གཟིགས་འབུལ་གནང་ཡོད་རེད། ད་ག་ནང་བཞིན་ད་བོད་མི་གནས་སྡོད་ཀྱི་ས་ཁུལ་མང་པོ་ཅིག་ད་ཨ་རི་རེད། ཡོ་རོབ་རེད། མང་པོ་ཅིག་ལ་ཡ་ད་ལྟ་གཟིགས་འབུལ་གནང་གྲུབ་ཡོད་རེད་བ། ད་ད་ལྟ་བར་དུ་འདུག་བལྟས་པ་ཡིན་ན། ང་ཚོས་འདུག་ལྟ་དུས་སྒང་ལ་ཡ་ད་གློག་བརྙན་འདི་ལ་ཡ་མང་ཚོགས་ཀྱིས་ད་ཨིན་ཇི་ནང་ཞུས་ན་རེ་སི་པོན་སི་ཞུ་གི་རེད་བ། ཚུར་དང་ལེན་གནང་སྟངས་འདྲ་བོ་འདི་ཡག་པོ་འདྲ་བོ་ཅིག་མཐོང་སོང་། ཁྱེད་རང་གི་ངོས་ནས་འདི་ད་ད་ལྟ་ཚུར་གློག་བརྙན་འདི་ལ་ཡ་མང་ཚོགས་ཀྱིས་ད་ཅིག་གདེང་འཇོག་བཞག་སྟངས་འདི་ལ་ཡ་ཁྱེད་རང་འདོད་བློ་འདྲ་བོ་ཅིག་ཁེངས་སོང་བས། ཁྱེད་རང་གིས་རེ་བ་གནང་པ་ནང་བཞིན་ཡོང་གི་འདུག་གས་ལགས། ལགས་འོང་། ལགས་འོང་། དཔེ་མ་སྲིད་ཧང་སང་ཡ། ད་འཆར་གཞི་མང་པོ་བཏིང་ཡོད་རེད་པ། དེ་ཨིན་ཇི་སྐད་ལ་ལབ་ན་པབ་ལི་སི་ཊི་དང་མར་ཀེ་ཊིང་བྱེད་སྟངས། ད་ང་རང་ངོས་ནས་ཟླ་བ་མང་པོ་སྔོན་ནས་གྲ་སྒྲིག་བྱས་བསྡད་རེད། ས་གནས་ཚང་མ་ལ་གྲ་སྒྲིག་བྱེད་ཡ་དང་། ཨ་ནི་ང་རང་ལ་དེ་གཏིང་སྦུག་ལ་ང་རང་དེ་ག་རེ་ཟ། སེམས་པ་ལ་ག་དུས་ནས་ཡིད་ཆེས་དང་དད་པ་དེ་ཡོད། ང་ཚོ་མི་མང་། ང་རང་ཚོ་མི་མང་སྦུག་ལ་ཅིག་ང་ཚོ་སྤྱི་ཚོགས་ཕྱི་ལོགས་ལ་ཅིག་མང་པོ་ཅིག་བཤད་བཞག་རྒྱུ་ཅིག་ཡོད་རེད་པ། ད་བརྡབ་གསིག་མང་པོ་ཅིག་ཐེབས་བསྡད་ཡོད་རེད། སྤྱི་ཚོགས་དཀྲུག་ཡ་སྐད་ཆ་མང་པོ་ཡོད་རེད། དེ་ནས་ཌིབ་མི་མང་སྦུག་ལ་གྷ་རའུན་ཌི་ལེ་ཝལ་ལ་འགྲོ་དུས་ག་ལ་འདི་མང་པོ་ཞེ་དྲག་ཡོད་མ་རེད་ལབ་ནས་ང་རང་སོ་སོ་དད་པ་ཡིད་ཆེས་ཡོད་རེད་བ། ཨ་ནི་ངེད་ཀྱི་ད་དེ་this time ད་ངེད་ཀྱི་དེ་World Tour ཁེ་ན་ཌ། ཨ་རི། ཡུ་རོབ་ས་གནས་མང་པོ་ལ་བསྟན་དུས་ག་ལ་ད་དེ་ངེད་ཀྱི་བསམ་བློ་དང་ངེད་ཀྱི་ཡིད་ཆེས་དེ་ད་གཏན་འཁེལ་རེད། དེ་བདེན་པ་འདྲ་བོ་ཆགས་རེད་བ། མི་ཞེ་པོ་སླེབས་རེད། སོ་སོ་ལས་བསམ་རྒྱུ་ལས་མང་ང་ད་ང་ཚོ་ཨིན་སྐད་ལབ་ན་unprecedented historical turnout། བོད་པ་གློག་བརྙན་ཅིག་བོད་པ་ཅིག་གིས་བཟོས། བོད་པ་གིས་འཁྲབ། ང་རང་ཚོ་བོད་པ་གིས་དངུལ་བླུགས། ཁྱབ་བསྒྲགས་བོད་པ་གིས་བྱས། བཟོ་མཁན་འབྲི་མཁན་བོད་པ་གིས་བྱས། མིའུ་ཟིག་ཆ་ཚང་བོད་པ་གིས་བཟོས། ཨ་ནི་བོད་པའི་སྤྱི་ཚོགས་སྦུག་ལ་ད་དེ་འདྲའི་མང་པོ་མི་ཊརན་ཨའུཊ་མི་ཡོང་ག་ཅིག་ཡོང་ཡག་འདྲ་བོ་དང་ཕྱི་ལོགས་ལ་ཆུ་ཚོད་1་2་རུ་བསྒྲིགས་ནས་བང་བསྒྲིགས་ནས་སྒུག་བསྡད་ཡག་དེ་དེ་འདྲའི་ང་ཚོ་རྒྱལ་རབས་ལ་ད་ལྟ་བར་དུ་བྱུང་ཡོད་མ་རེད། རེད་བ་ལ། ང་རང་ག་ལབ་དགོས་རེད། ད་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ངེད་ཀྱི་གློག་བརྙན་བཟོ་མཁན་ང་རང་ཡིན་ནའི་འདི་གློག་བརྙན་འདི་དང་སྒྲུང་འདི་ང་ཚོ་ལ་དཔེ་གལ་ཆེ་ཡ་རེད་བ། ང་རང་ལས། ཨ་ནི་མི་མང་གི་ཅིག་ཚོར་བ་དང་དམིགས་བསལ་གྱི་ང་རང་ད་ལྟ་འགྲེལ་བཤད་མང་པོ་ཞིག་རྒྱབ་ཐུབ་ཀྱི་མ་རེད། ཅིག་སོ་སོ་གི་ཉམས་མྱོང་ཅིག་བསགས་ཡོད་རེད་བ། ད་ལྟ་ཟླ་བ་2་དང་ཕྱེད་ཀ་ཊུར་སྦུག་ལ་མི་སྟོང་ཕྲག་མང་པོ་ཐུག་རེད། མི་སྟོང་ཕྲག་མང་པོ་མིག་ཆུ་བཏང་གི་མཐོང་། མི་སྟོང་ཕྲག་མང་པོ་ང་ལ་འཐམ། ཐུགས་རྗེ་ཆེ་ལབ་མཁན་དང་། ཨ་ནི་ང་རང་ཡིན་ནའི་དཔེ་མ་སྲིད་ཀྱི་སེམས་པ་ཡང་སྐྱོ་སོང་། སྙིང་ནས་བརྗེད་སོང་། ང་རང་ཚོ་མི་མང་ལ་རེད་བ། ཨ་ནི། Sorry. ང་ཡང་ཧོབ་ཏེ་ཨི་མོ་ཤི་ནལ་རུ་ཆགས། Yeah. ཡག་པོ་བྱུང་སོང་། ལགས་སོ། ཨ་ནི་ ད་དེ་ནས་ང་ཚོ་ད་གློག་བརྙན་གཟིགས་འབུལ་དང་འབྲེལ་ནས་ད་གནས་ཚུལ་རིམ་པ་ཅིག་འདུག་ལྟ་བསྡད་དུས་སྒང་ལ་ཉེ་ཆར་ད་ལྟ་Columbia Heights Minnesota གི་ཁོ་རང་ཚོས་ཀྱི་ད་ཕྱི་ཟླ་5་པའི་ཚེས་3་དེ་ Four Rivers Six Ranges Day ལ་ཆུ་བཞི་སྒང་དྲུག་ཉིན་མོ་ལ་ནི་སྲུང་བརྩི་གནང་ཡ་དེ་འདྲས་ཅིག་གནང་ཡོད་རེད། ད་ག་ནང་བཞིན་ད་ལྟ་ཇུ་ལི་ཡན་ཌུ་བུག་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་སྒང་ལ་ཡ་ཁྱེད་རང་གི་གློག་བརྙན་དེ་ལ་ཡ་Best Soundtrack ལ་ནི་ད་རྒྱབ་ལྗོངས་ཀྱི་ད་རོལ་དབྱངས་དེ་གས་ཀྱི་ད་གཟེངས་རྟགས་རག་པ་དེ་འདྲས་བྱུང་ཡོད་རེད། དེ་གས་དེ་ཁྱེད་རང་གིས་ཡང་སོ་སོ་གི་བསམ་བློ་ད་ག་རེ་རེ་བ་གནང་བ་ནང་བཞིན་བྱུང་སོང་། ཡང་མིན་ན་ཁྱེད་རང་གིས་འདི་ལས་ལྷག་པ་ཅིག་ད་ཡང་གློག་བརྙན་ཡག་ཤོས་དང་ཨེ་འདྲས་ཀྱི་ཅིག་ད་སོ་སོའི་ངོས་ནས་རེ་བ་དང་དེ་འདྲ་གནང་ཡོད་ན། དེ་འདྲའི་རེ་བ་བྱེད་མེད། དྲང་པོ་བཤད་ན་རོ་ལ་ང་ཚོ་ངེད་ཀྱི་གློག་བརྙན་འདི་བཟོ་དགོས་ཡ་དོན་དང་ཀུན་སློང་ཅིག་ཡོད་རེད་བ། ང་ཚོ་གི་རྩ་དོན་དང་འཐབ་རྩོད་ལ་ཕན་ཡ་ཆེད་དུ་བཟོས་རེད། ང་རང་ཚོ་མི་རིགས་ཀྱི་ངོ་བོ་ལ་སྤོབས་པ་ཐོག་ནས་སྲུང་སྐྱོབ་བྱེད་ཡ་ཆེད་དུ་བཟོས་ཡིན། ངེད་ཀྱི་ང་རང་སྐད་གྲགས་ཆེན་པོ་ཆགས་ཡ་དང་commercial བསམ་བློ་བཏང་ནས་བཟོ་རྒྱུ་ཡིན་གྱི་མ་རེད། དེ་འདྲའི་བསམ་བློ་བཏང་ཡ་ཡིན་ན་ད་ངེད་ཀྱི་རྦད་commercial གློག་བརྙན་བཟོས། བུ་དང་བུ་མོ་དགའ་པོ་ཡོད་མཁན་འདྲ་པོ་Korean འདྲ་པོ་ཡིན་འདྲ་བཟོས། ཨ་ནི་སོ་སོ་དེ་popular ཆགས་ཡ་ཅིག་ཡོད་རེད་བ། འདི་སྒྱུ་རྩལ་གྱི་བསམ་བློ་རྦད་ཁོ་ར་ལྟ་གྲུབ་རང་འཁྱེར་ནས་བཟོས་རེད། ད་སྒྱུ་རྩལ་གྱི་ལྟ་གྲུབ་ལྟེ་བ་དེ་སྤྱི་ཚོགས་ཀྱི་འགྲོ་སྟངས་དང་ད་ཤེལ་སྒོ་འདྲ་པོ་རེད་བ། artist ལབ་ན་སྤྱི་ཚོགས་ཀྱི་reflection of society། སོ་སྤྱི་ཚོགས་ལ་ག་རེ་ཡོང་གི་ཡོད་མེད་འོ་དེ་བསྟན་ཡ་དེ་སྒྱུ་རྩལ་གྱི་ལས་འགན་ཆེ་ཤོས་ཅིག་རེད། ཨ་ནི་བདེན་པ་བྱེད་ཐུབ་ཡ། ཨ་ནི་སྒྱུ་རྩལ་གྱི་ནུས་པ་ཆེ་ཤོས་དེ་བློ་ཁོག་རེད། བློ་ཁོག་མེད་ན་ཁྱེད་རང་སྒྱུ་རྩལ་མ་རེད་བསམ་གྱི་ཡོད་ང་རང་རེད་བ། ཨ་ནི་བློ་ཁོག་ལབ་དུས་སྒང་ལ་ད་དྲང་པོ་བཤད་ཡ་དང་བདེན་པ་བཤད་ཐུབ་ཡ་དང་། དཀའ་ངལ་ག་ཚོད་མང་པོ་ག་ཚོད་འཕྲད་ན་ཡང་སོ་སོ་བདེན་པ་སྒང་ལ་བསྡད་ཐུབ་ཡ། ད་དེ་འདྲའི་དམིགས་ཡུལ་འཁྱེར་ནས་གློག་བརྙན་འདི་བཟོས་རེད། གསོལ་རས་རག་གི་རེད། ཨ་ཝར་ཌི་རག་གི་རེད། ཅིག་ཡོད་རེད་བ། དེ་ཁ་ལོ་ད་དཔེ་མི་ཚང་མ་གི་བསྟོད་ར་བཏང་ཡ་འདྲ་པོ་དང་ལག་པ་བརྡབ་ཀྱི་རེད། དེ་འདྲ་ད་ཅི་བསམ་ཡོད་མ་རེད། ཡིན་ནའི་ད་སོ་སོ་གི་ཀུན་སློང་འདི་གཙང་མ་འཁྱེར་ནས་ལས་ཀ་བྱེད་དུས་སྒང་ལ། དེ་ག་རེ་ལབ་ད་ཨེ་འདྲའི་འདྲ་པོ་ཅིག་ཆགས་རེད། ཨ་ནི་ང་རང་རོལ་ཆ་དེ་ཚོ་ད་བཏང་ནས་ང་རང་ལོ་30་ལྷག་ཙམ་འགྲོ་གི་ཡོད་རེད་བ། ང་རང་སྔོན་མ་ནས་རོལ་ཆ་བཏང་མཁན་ཅིག་རེད། སྒྲ་རྩོམ་མཁན་ཅིག་རེད། མིའུ་ཟིག་ཨ་ནི་ང་རང་ལ་ཡང་བོད་པ་ཡིན་པའི་སྤོབས་པ་ཞེ་པོ་ཅིག་ཡོད་རེད། ང་རང་སོ་སོ་ལ་ཅིག་ང་ནམ་རྒྱུན་གྱི་ཅིག་ག་ལབ་རེད། དཔེ་ལེ་དང་ཨེ་འདྲ་འཁྲབ་ཤེས་ཀྱི་མེད། གོང་ས་མཆོག་གི་མཚན་བེད་སྤྱོད་བཏང་ནས་ང་རང་ཁེ་ཕན་ལེན་ཤེས་ཀྱི་མེད། བོད་དོན་གྱི་མིང་འཁྱེར་ནས་ང་རང་སོ་སོ་གི་ལམ་ཁ་བཟོ་ཐུབ་ཡ་དེ་འདྲས་ང་རང་བྱེད་ཁོ་ར་ཐུབ་མེད། ང་རང་སོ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 ་གི་ནུས་པ་དང་འཇོན་ཐང་སྒང་ལ་གནས་ཚད་མཐོ་པོ་བྱས་ནས་ལས་ཀ་བྱེད་དགོས་མཁན་གྲངས་ཅིག་ཡིན། ཨ་ནི་ཅིག་གུས་ཞབས་ཅིག་རག་ན་རེད། གསོལ་རས་ཅིག་རག་ན་རེད། བསྟོད་ར་ཅིག་རག་ན་རེད། ཨོ་ངེད་ཀྱིས་འདི་དཀའ་ལས་བརྒྱབ་ཡིན་ད། ང་རང་སོ་སོ་ཧུར་ཐག་པ་ད་བྱས་ཡིན་ད་ལབ་ནས་རག་ན་ང་རང་ད་འདི་འགྲིག་གི་འདུག་མེད་ན་ང་འདི་ལེན་ཐུབ་ཀྱི་མེད། སོ་སོ་གི་deserve བྱེད་མེད་ན་རེད་བ་ལ། ཨ་ནི་རོལ་ཆ་ད་དེ་ཨ་རི་ལ་ཇུ་ལི་ཡན་ཌི་བུག་ལ་Best Soundtrack Award རྒྱལ་སྤྱིའི་སྡིངས་ཆ་སྒང་ལ་གློག་བརྙན་100་འདུག་དེ་དུས་གློག་བརྙན་100་པོ་ནས་ངའི་གློག་བརྙན་ལ་རག་རེད་བ། རག་དུས་སྒང་ལ་མི་500་ཡོད་རེད། ཨ་རི་མི་ཨིན་ཇི་མི་དཀར་པོ་རྐྱང་རྐྱང་རེད། མི་500་པོ་ལ་བོད་པ་ང་ཚོ་མི་གཉིས་གཅིག་པོ་རེད། དེ་དུས་མི་གཉིས་གསུམ་ཞིག་ཡོད་རེད་ང་ཚོ། ངེད་ཀྱི་actor གཅིག་བྱས། ཨ་ནི་ཇི་མི་ཨོ་གན་ངེད་ཀྱི་གྲོགས་པོ། ང་ཚོ་གཉིས་ཕ་གི་ལ་ཡོད། ད་ཚབ་འདྲ་པོ་ངས་ང་ལ་རོགས་པ་བྱེད་ག་འགྲོ་རེད་སྙིང་རྗེ། ཨ་ནི་ང་ཕ་གི་ལ་ངེད་ཀྱི་མིང་དང་ངའི་གློག་བརྙན་མིང་འདི་ཕ་གི་ལ་བོད་དུས་སྒང་ལ་ང་རང་ཏིས་surprise འདྲ་པོ་ཆགས་སོང་། ངེད་ཀྱི་རེ་བ་ཁོ་ར་བྱེད་ཡོད་མ་རེད་བ། ཨེ་འདྲས་རག་གི་རེད་ལབ་ནས། ཨ་ནི་ད་ཨེ་འདྲས་ལའང་ཅིག་Columbia Heights དེ་Four Rivers Six Ranges Day ལབ་ནས་མེ་ཡར་གྱི་འདི་གནང་ཡ་འདི་ངེད་ཀྱི་འཇོན་རེད་བསམ་གྱི་མི་འདུག་གློག་བརྙན་དེ་གློག་བརྙན་རེད་བ། ཡིན་ནའི་ཕ་གིའི་དཀའ་ལས་རྒྱག་མཁན་དེ་ཇི་མི་ཨོ་གན་རེད། ཁོ་རང་གིས་བྱས་ནས་དེ་ཕ་གི་གི་མེ་ཡར་དང་འབྲེལ་བ་བྱས་ནས་མེ་ཡར་གྱི་མུ་བི་དེ་ལྟ། ཨ་ནི་ཅིག་གཟི་བརྗིད་འདྲ་པོ་ཅིག་ད་ཆགས་རེད་བ། དེ་ཇི་མི་ཨོ་གན་གྱི་བྱས་རྗེས་རེད་དེ། གཞན་པ་ད་ང་རང་ད་སོ་སོ་ད་ངེད་ཀྱི་ད་ལྟ་གཏམ་དཔེ་ཅིག་བྲིས་ཡོད་ཨིན་ཇི་ལ་རེད་བ་ལ། ངེད་ཀྱི་next གློག་བརྙན་དོན་དག་ལ་ད་ཀྱི་བོད་སྐད་ལ་བསྒྱུར་ན་ང་རང་གི་ལྟ་གྲུབ་དེ་འོ་དེ་རང་ཡིན། ག་ས་གཏམ་དཔེ་འདི་ག་རེ་ཟེར་གྱི་ཡོད་ཟེར་ན། ཁྱེད་རང་གི་མི་ཚེ་དང་ཁྱེད་རང་གི་ནུས་སྟོབས་ཀྱི་ལམ་ཁ་དེ་ཁྱེད་རང་གི་ཀུན་སློང་གི་རྒྱུ་དག་དང་རྒྱུ་ཆ་སྒང་ལ་རག་ལས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་ཀུན་སློང་དང་ཅིག་གཙང་མ་ཡོད། སོ་སོ་གི་དམིགས་ཡུལ་དེ་གཙང་མ་ཡོད། ཨ་ནི་ཚང་མ་ལ་མཉམ་དུ་མཉམ་རུབ་བཟོ་ཐུབ་ཡ་དང་ཚང་མ་ལ་མཉམ་དུ་ཁྲིད་ཐུབ་མཁན། སོ་སོ་ཁེ་ཕན་ཅི་ཡང་མེད་ནས་བྱས་ན། ཡུ་ནི་ཝར་སི་ལབ་དགོས་རེད། དཀོན་མཆོག་ལབ་དགོས་རེད། ག་རེ་ཡིན་ནའི་ད་སོ་སོ་ག་རེ་དད་པ་བྱེད་ཀྱི་ཡོད་ནའི་འདི་གི་སྐྱབས་མཁན་ཅིག་གིས་སྐྱབས་ཀྱི་འདུག་བསམ་གྱི་འདུག་གློག་བརྙན་འདི་བཟོས་དུས་ག་ལ་ང་རང་ཉམས་མྱོང་དེ་འདྲ་རང་བྱུང་སོང་བ་ལ། མང་པོ་ཅིག་ངེད་ཀྱིས་སོ་སོ་འཇོན་རེད་བསམ་གྱི་མི་འདུག་ཅིག་ང་ལ་རོགས་པ་བྱེད་མཁན་ཅིག་མིག་གིས་མ་མཐོང་མཁན་ཅིག་འདུག་ལ། ལོང་། ལགས་སོ། ལགས་སོ། དེ་ནས་ད་ད་ལྟ་ཁྱེད་རང་གིས་ད་གློག་བརྙན་འདི་ཆུ་བཞི་སྒང་དྲུག་ལབ་ནས་སྡེ་བ་ཚང་ལགས་ཀྱི་ཕྱག་དེབ་འདི་སྒང་ལ་ད་གཞི་བཞག་ནས་བཟོས་གནང་ཡོད་རེད་བ། སྤྱིར་བཏང་ནས་ཆུ་བཞི་སྒང་དྲུག་སྒང་ལ་ཕྱག་དེབ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་Buddha's Warrior ལབ་ནས་འདི་འདྲའི་དང་ད་ཆུ་བཞི་སྒང་དྲུག་སྒང་ལ་ད་འདི་ལོ་རྒྱུས་འདི་ཁོ་རང་ཧང་སང་ཡས་ཀྱི་ད་ཅིག་གལ་ཆེན་པོ་ཅིག་ཡིན་དུས་སྒང་ལ་དེབ་ཡང་མང་པོ་ཅིག་ཡོད་རེད། ད་ཡང་ཁྱེད་རང་གིས་དེབ་ད་ག་རང་བདམས་དགོས། སྒྲུང་ད་ག་རང་བདམས་དགོས་རྒྱུ་མཚན་ག་རེ་ཡིན་ན། ད་ཨིན་འདྲ་རེད། ངེད་ཀྱིས་དེབ་ད་ག་རང་བདམས་ཡོད་མ་རེད། མི་མང་པོ་ཅིག་གིས་ཏིས་གོ་ནོར་ཅིག་ཆགས་ཡོད་རེད། གློག་བརྙན་འདི་སྒྲུང་འདི་ཆུ་བཞི་སྒང་དྲུག་སྒྲུང་རང་རེད། ད་ཆུ་བཞི་སྒང་དྲུག་བུ་ལ་1958ལ་ཨ་འབྲུག་སྦྱིན་བདག་གིས་དང་པོ་ལྷ་ས་ལ་སྤྱི་ཟླ་དྲུག་པ་གི་ག་རེ་ཟ་ཚེས་16ལ། June16ལ་ད་ཆུ་བཞི་སྒང་དྲུག་དབུ་འཛུགས་ཁོ་རང་ཚོ་དང་པོ་འགོ་ཚུགས་དུས་ག་ནས་ཕོམ་བྱེད་དུས་ག་ནས་ཁོ་ཚོ་གི་དམིགས་ཡུལ་དང་ཅིག་ཟིན་ནས་ད་རྒྱ་མི་གཞུང་ལ་ཁ་གཏད་བྱེད་ཀྱི་ཡིན་ལབ་ནས་འགོ་ཚུགས་རེད་བ། དེ་དུས་58ནས་74བར་ཡུལ་ལ་ད་དེ་མེད་པ་ཆགས་དུས་ཆུ་བཞི་སྒང་དྲུག་ཚོགས་པ་ད་ཨོ་ཕི་ཤལ་ལི་མེད་པ་ཆགས། ཨ་རི་གི་ནིག་སན་གི་CIA དེ་པྲོ་གྲམ་དེ་མཚམས་བཞག་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ནས་78ནས་74བར་དུ་ལ་དཔའ་བོ་ཊོ་ཊལ་འགོ་བཙུགས་དུས་ནས་འདི་བར་དུ་ཁྲི་8ཀྱི་ཚད་དུ་འདུག 80000། དཔའ་བོ་དེ་ཚོ་ཝོ་རི་ཡར་ད་ལྟ་བར་དུ། ད་ཁྲི་8བུ་ནས་སྒྲུང་བཤད་ན་ཁྲི་8སྒྲུང་ཡོད་རེད་པ། མི་ནང་མི་ཚང་མ་ལ་སྒྲུང་ཅིག་ཡོད་རེད། སོ་སོ་སོ་སོ། ཡིན་ནའི་ངེད་ཀྱི་དེ་ད་ལྟ་ལེའུ་དང་པོ་དེ་ཆུ་བཞི་སྒང་དྲུག་ཆགས་སྟངས་ཅིག་དང་you know འགོ་བཙུགས་སྟངས་ཀྱི་ཨ་ནི་གོང་ས་མཆོག་གི་ནོར་བུ་གླིང་ཁ་ནས་ལྷ་ས་ནས་རྒྱ་གར་ཀན་ཛ་མ་ནི་བར་དུ་ཆིབས་བསྒྱུར་གནང་རྒྱུ། འདི་སྒྲུང་ལ་ཕོ་ཁས་བྱེད་རེད་པ། ད་འདི་ངེད་ཀྱིས་ལོ་10ཉམས་ཞིབ་བྱེད་བསྡད་རེད། འདི་བཟོ་ཡ་ཉན་ནས། ཨ་ནི་དེབ་འདི་རྡོ་རྗེ་སྡེ་བ་ཚང་གི་ལགས་ཀྱི་དེབ་གཅིག་མ་རེད། ང་རང་དེབ་ཚང་མ་ཀློག་ཡིན། ད་ལྟ་ཁྱེད་ཀྱིས་གསུང་རྒྱུ་ད་ལྟ་ག་རེ་ཟ་Buddha's Warrior འདྲ་བོ་དང་ཨ་ནི་ཀེ་རོལ་གྱི་དེབ། གོང་ས་མཆོག་གི་དེབ་My Land My People། ཚེ་རིང་ཤཱཀྱ་གི་དེབ། འཇམ་དབྱངས་ནོར་བུ་གི་དེབ། Articles, PhD dissertations ག་རེ་ཡིན་ནའི་ད་ཨ་ནི་interviews Bruce Walker ཁོང་ཚོ་གི་བྲིས་རྒྱུ་དེ་ཚོ་ག་རེ་article ཡིན་ནའི་write up ཡིན་ནའི་དེ་ཚོ་CIA གི་ཡིན་ནའི་རེད། རྒྱ་ནག་གཞུང་གི་ཁོ་རང་ཚོ་གི་རྒྱ་མི་གི་perspective དེ་ཐོག་ཉམས་ཞིབ་བྱས་ཡིན། བལ་ཡུལ་གཞུང་དང་བལ་ཡུལ་དམག་མི་གི་Nepal Army གི་perspective དེ་ཚོ་ཉམས་ཞིབ་བྱས། ད་ལོ་10འདི་བྱས་བསྡད་རེད། ཨ་ནི་སྒྲུང་འདི་བཟོས་དུས་ག་ལ་ད་གློག་བརྙན་འདི་བཟོས་ཁ་ལ་ག་ལ་ད་ང་རང་ལ་རྡོ་རྗེ་སྡེ་བ་ཚང་ང་རང་ཚོ་གཉིས་འབྲེལ་བ་ཆགས། ཨ་ནི་ང་ཚོ་གཉིས་ཀྱིས་ད་མཉམ་དུ་ལས་ཀ་བྱས། ཁོ་རང་ཡང་འདི་གློག་བརྙན་འདི་བཟོ་ཡ་འདོད་པ་དཔེ་འདུག་བ། སྔོན་མ་ནས་ལོ་30སྔོན་ནས་བཟོ་ཡ་གི་གྲ་སྒྲིག་བྱས་བསྡད་ཤག་ཨ་ནི་ད་ང་ཚོ་གི་འདི་མེད་དུས་ག་ལ་ཅིག་ང་ཚོ་ལ་མེད་འདི་ནུས་པ་མང་པོ་ཞིག་མེད། དཔལ་འབྱོར་མང་པོ་ཞིག་མེད། འདི་ཆེད་དུ་ད་ནུས་པ་སྤུངས་རེད། So ད་ཨ་ནི་རྡོ་རྗེ་སྡེ་བ་ཚང་ལགས་ཀྱི་པཱ་ལགས་ཀྱི་སྒྲུང་འདི་གཞི་བཞག་ནས་བཟོ་ཡ་བྱས་རེད་བ། Through the eyes of ཀུན་དགའ་བསམ་གཏན་སྡེ་བ་ཚང་། So ཁོ་རང་གི་དེབ་འདི་you know, Flight at the Cuckoo's Behest ནས་ཡིན་ཡང་chapter གཉིས་གཅིག་པུ་ལེན་ཡོད་རེད། གློག་བརྙན་པོ་ལ། ལགས་སོ། Chapter གཉིས་འདི་ཁོ་རང་གི་ནང་མི་གི་chapter གཅིག་དང་ཨ་ནི་གོང་ས་མཆོག་གི་ཆིབས་བསྒྱུར་གནང་རྒྱུ་གི་chapter གཅིག་ཡོད་རེད་བ། ཁོ་རང་involve ཡོད་རེད་བ། དེ་དུས་ཁོ་རང་one of the commanders རེད་དུས་སྐབས་ལ། ད་དེ་བྱས་མེད་ན་སྒྲུང་འདི་སྤྱི་བཏང་གི་ཆུ་བཞི་སྒང་དྲུག་གི་འགོ་ཚུགས་སྟངས་སྐོར་ལ་རེད། But through the eyes of རྡོ་རྗེ་སྡེ་བ་ཚང་པཱ་ལགས། སྤྱིར་བཏང་ནས་ད་གློག་བརྙན་ག་རེ་བཟོས་པ་ཡིན་ནའི་གི་ང་ཚོ་ག་དུས་ཡིན་ནའི་གི་ད་མ་འོངས་པ་audience ཞུ་ར་གཟིགས་མོ་བ་ལ་དམིགས་ནས་བཟོས་ཀྱི་རེད་བ། ཁྱེད་རང་གིས་གློག་བརྙན་འདི་བཟོ་སྐྲུན་གནང་པའི་སྐབས་སུ་ད་བོད་པའི་གི་གཟིགས་མོ་བའི་ཆེད་དུ་བཟོས་གནང་པ་ཡིན་ན་ཡང་རྒྱལ་སྤྱི་ཁྱོན་ཡོངས་ཀྱི་གཟིགས་མོ་བའི་ཆེད་དུ་བཟོས་གནང་པ་ཡིན་ན་འདི་གི་ད་བཟོས་སྟངས་དང་ཚང་མ་ལ་ཁྱད་པར་འགྲོ་གི་རེད་བ་ལ། ད་འདི་ཨེ་འདྲ་རེད། དང་པོ་འདི་ང་རང་སོ་སོ་དོན་དག་ལ་བཟོས་ཡིན། ད་འདི་སྒྱུ་རྩལ་གྱི་འདི་མི་མང་པོ་ཅིག་གིས་ཐ་ན་ངེད་ཀྱི་འདི་ལབ་རྒྱུ་འདི་མགོ་ཚོས་ཀྱི་ཡོད་ན་མེད་ན། དང་པོ་སོ་སོ་དོན་དག་ལ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། Because ང་སྔོན་མ་ནས་མང་པོ་ཞུས་སྡོད་ཀྱི་ཡོད་རེད། ངེད་ཀྱི་ག་རེ་ཟ་interview མང་པོ་ལ་ངེད་ཀྱི་མང་པོ་ལ་ཡོད། ང་སྒྱུ་རྩལ་ཅིག་རེད། ང་entertainer མ་རེད། You know, entertainer ལ་ད་ངས་བོད་སྐད་ལབ་ཤེས་མ་སོང་ར། ང་རང་artist ཅིག་རེད། ཨ་ནི་artist གི་ལས་འགན་འདི་དང་པོ་འདི་སོ་སོ་ཚོར་བ་དང་སོ་སོ་ལ་ག་རེ་ལབ་ཡ་ཡོད། You know, I have something to say. ང་རང་འདོད་པ་མ་ཁེངས་རྒྱུ་ཅིག་ག་རེ་ཡིན་ནའི་རེད། ད་སེམས་པ་ན་རྒྱུ་ཡིན་ནའི་རེད། སྙིང་དཀའ་ངལ་ཅིག་ཡོད་རེད་པ། ད་ སོ་སོ་མི་ཚེ་ལ་དཀའ་ངལ་བར་ཆད་ག་རེ་ཡིན་ནའི་སོ་སོ་གི་འདི་གི་ཚོར་བ་འདི་སྙན་ངག་ལ་ཕབ་ན་རེད། གཞས་བཟོས་ན་རེད། རོལ་ཆ་བྱས་ན་རེད། རི་མོ་བྲིས་ན་རེད། གློག་བརྙན་བཟོས་ན་རེད། རྩོམ་བྲིས་ན་རེད། འདི་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། Because འདི་བྱས་ན་དྲང་པོ་དཔེ་ཆགས་ཀྱི་རེད་པ། ཨ་ནི་སོ་སོ་གི་འདི་གི་སྒྲུང་འདི་གི་ཡང་ཁྱད་མཚར་པོ་ག་ལོ་ཡ་མཚན་ཅིག་ག་རེ་རེད་ཟེར་ན། འདི་གི་མི་མང་པོ་ལ་རི་ལེ་ཊི་བྱེད་ཡ་ཅིག་ཆགས་ཀྱི་རེད། ང་ཚོ་མི་ཟེར་མཁན་འདི་ཚོར་བ་གཅིག་པ་རེད། མི་འཛམ་བུ་གླིང་མི་རིགས་ག་པ་ཡིན་ནའི་ཀལ་ཅར་ག་རེ་ཡིན་ནའི་ང་རང་ཚོ་ལ་ཚོར་བ་བདུན་བརྒྱད་མ་གཏོགས་ཡོད་མ་རེད། ང་ཚོ་ཚང་མ་ལ་འཛམ་བུ་གླིང་ལ་སྒྲུང་མེད་ཚོ་བདུན་བརྒྱད་མ་གཏོགས་ཡོད་མ་རེད། སྒྲུང་ད་སྒྲུང་མང་པོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ས་ཡ་མང་པོ་ཡོད་རེད། ཡིན་ནའི་སྒྲུང་གི་མ་རྩ་ཅིག་ཡོད་རེད་པ། ང་ཚོ་ཚང་མ་གཅིག་པ་རེད། སེམས་པ་སྐྱོ་རྒྱུ། སེམས་པ་སྡུག་རྒྱུ། དགའ་རྒྱུ། དཀའ་ངལ་འཕྲད་རྒྱུ། མགོ་ཐོག་གཡོག་རྒྱུ། ག་རེ་ཟ། ང་རང་ཚོ་ལ་བརྙས་བཅོས་བྱེད་རྒྱུ། ད་དེ་འདྲའི་སྒྲུང་རྐྱང་རྐྱང་རེད། འཛམ་བུ་གླིང་ག་པར་ལྟ་ནའི། ད་སྐད་ཡིག་ཁ་ཁ་རེད། རིག་གཞུང་ཁ་ཁ་རེད། དུས་ཁ་ཁ་རེད། སྐབས་ཁ་ཁ་རེད། ཁོར་ཡུག་ཁ་ཁ་རེད། དེ་ཚོ་གི་གཅིག་པུ་མ་གཏོགས་ང་ཚོ་human stories, there's only about seven or eight stories in the world. So ངེད་ཀྱིས་བཟོ་དུས་སྒང་ལ་དང་པོ་དེ་ང་རང་བཟོ་དགོས་ཡ་དེ་ང་རང་ལ་སོ་སོ་ལ་སེམས་པ་ལ་ཟུག་ཅིག་དཔེ་ཤུགས་ཆེན་པོ་ཅིག་སྐྱེས་རེད། བོད་དོན་ཐོག་ལ། འདི་སྒང་ལ་ང་རང་འཐབ་རྩོད་ལས་ཀ་བྱས་ནས་ལོ་མང་པོ་ཞེ་པོ་འགྲོ་གི་ཡོད་རེད། ད་ང་ཚོ་གི་བོད་དོན་འདི་བོད་དོན་གྱི་དེ་ག་རེ་ཟ། འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ལ་ཏིས་ཉམས་འགྲོ་བ་འགྲོ་བ་ཅིག་ཚོར་གྱི་འདུག་སྔོན་མ་ནས་ང་རང་རེད་པ། ཨ་ནི་ད་འདི་ལ་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ངའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ན། ཨ་ནི་ངེད་ཀྱི་ཅིག་ཀུན་སློང་འདི་འོ་འདི་འཁྱེར་ནས་བཟོས་རེད། དང་པོ་འདི། གཉིས་འདི་ཚང་མ་དོན་དག་ལ་བཟོས་རེད། བོད་མི་མང་ཆེད་དུ། འདི་སྒང་ལ་སབ་ཇེཀ་འདི་ལ་ཆོ་མེད་རྒྱུ། བཙན་བྱོལ་བོད་ལ་ད་ཕྱིས་སུ་དཔེ་མང་པོ་རྙོག་དྲ་མང་པོ་ཅིག་བཟོས་ཡོད་རེད། བྱུང་ཡོད་རེད། ད་རྙོག་དྲ་དེ་ཚོ་གི་ཨར་ཀི་ཊེཀ་སུ་སུ་ཡིན་འདི་ད་བཤད་མ་དགོས་བྱས། ཡིན་ནའི་རྙོག་དྲ་འདི་གི་ཕན་འདུག་གནོད་འདུག་གནོད་ཡ་མ་གཏོགས་ཕན་ཡ་ནི་ཅི་མི་འདུག་ཨ་ནི་སྒྲུང་ནི་དངོས་ཡོད་གནས་ཚུལ་རེད། ཨ་ནི་བོད་པ་ནི་ང་ཚོ་ཚང་མ་བོད་པ་རང་རེད། ཆོལ་ཁ་གསུམ་ཆ། ད་འདི་གི་ཆེད་ནས་ངེད་ཀྱི་ཀུན་སློང་འདི་འདི་ཁྱེད་རང་འདི་རང་འཁྱེར་ནས་བཟོས། གློག་བརྙན་འདི་བཟོས་དུས་སྒང་ལ་ད་ང་ཚོ་བོད་མི་མང་ཚང་མ་ལ་ཁམས་པ་ཨ་མདོ་དབུས་གཙང་གསུམ་ཆ་ལ་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ངེད་ཀྱི་ངོས་ནས་འབད་བརྩོན་ག་རེ་བྱེད་ཐུབ་ཀྱི་འདུག་གློག་བརྙན་འདི་བསྒྱུར་ནས་འདི་བྱེད། ཀུན་སློང་ད་ག་རང་ཨ་ནི་ག་ལ་གང་འཚམ་བྱེད་ཐུབ་རེད། ད་ལྟ་དེ་འདྲའི་མང་པོ་ལུང་པ་ལ་བསྟན་རེད། བརྒྱ་ཆ་100་seat sold out ཆགས་རེད། ཤོ་གཅིག་ད་ལྟ་བར་དུ་སི་ཀི་རི་ནིང་གཅིག་གི་མི་མ་འདང་ཡོད་དང་མི་མ་ཚང་གི་ཡོད་འདྲ་བྱུང་ཡོད་མ་རེད། ཊི་ཀེ་ཊི་མ་རག་ཡ་དཀའ་ངལ་ཆེ་འཕྲད་རེད་ཚང་མ་ལ། ཨ་ནི་ལྟ་ག་ཡོང་མཁན་བོད་པ་ཡོང་མཁན་བོད་པ་ཚོ་ད་ཨིན་ཇི་ཡེ་སླེབས་རེད། ཡིན་ནའི་བོད་པ་ཡོང་མཁན་མང་ཆེ་བོད་པ་བུ་ལ་ཆོལ་ཁ་གསུམ་ཆ་ཆོས་ལུགས་ལྔ་ཚང་མ་འདུག་ད་འདི་གི་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ང་ཚོ་སྤྱི་ཚོགས་ལ་ཚོར་བ་དང་སེམས་པ་ལ་ཟུག་འདི་ཚང་མ་ལ་ཡོད་རེད། ཡིན་ནའི་ང་རང་ཚོ་གི་འགོ་ཁྲིད་མཁན་དེ་ཚོ་དང་སྒང་གི་བསྡད་མཁན་དེ་ཚོ་གིས་ང་ཚོ་དྲང་པོ་དྲང་རྐྱང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གོང་ས་མཆོག་ལ་དཔེ་མ་སྲིད་རེད་བ། ད་ལྟ་བར་དུ་ང་ཚོ་སྐུ་མདུན་ལ་རེད་དྲག་ཨ་ནི་སོ་སོ་མང་པོ་ཅིག་མ་བྱེད། ཨ་ནི་སྐུ་མདུན་གྱི་མཚན་གཅིག་པོ་བེད་སྤྱོད་བཏང་། སྐུ་མདུན་མཚན་ལ་བསྟོད་ར་བཏང་ནས་ཕུགས་རྒྱང་རིང་པོ་ང་ཚོ་ལ་གནོད་ཀྱི་རེད། དེ་གི་ངེད་ཀྱིས་མི་མང་པོ་ལ་ཞུ་གི་ཡོད། གོང་ས་མཆོག་ལ་དངོས་གནས་དྲང་གནས་བརྩི་གི་ཡོད་ན། སྐུ་མདུན་གྱི་མཚན་འདི་སྲུང་སྐྱོབ་བྱེད་ཡ་ཡིན་ན། ལོ་100་རྗེས་ལ་སྐུ་མདུན་མཚན་འདི་ལ་དཀའ་ངལ་མ་འཕྲད་ཡ་སྲུང་སྐྱོབ་བྱེད་ཡ་ཡིན་ན། ཐབས་ལམ་བྱེད་ཐབས་གཅིག་གཅིག་པོ་རེད། འདི་ང་ཚོ་དྲང་པོ་བཤད་དགོས་རེད། དྲང་པོ་དྲང་རྐྱང་བྱེད་ན། ཨ་ནི་སྐུ་མདུན་མཚན་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ང་ཚོ་མ་འོངས་པ། མེད་ན་ང་ཚོ་ད་ལྟ་སོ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 ་ཁེ་ཕན་ལྟ་གི་ལྟ་གི་མ་བི་འཁྲབ། མི་ལ་མགོ་ཐོག་གཡོག་ཕར་དཔེ་ལེ་འཁྲབ་ཚུར་དཔེ་ལེ་འཁྲབ་ན། ང་ཚོ་མི་དཀྱུས་མ་རེད། ང་ཚོ་ཤི་ཚར་ན་དྲན་པ་བརྗེད་འགྲོ་གི་རེད། གོང་ས་མཆོག་མཚན་འདི་སྟོང་ཕྲག་མང་པོ་བསྡད་ཀྱི་རེད། ཨ་ནི་སྐུ་མདུན་གྱི་མཚན་ལ་ད་མ་གནོད་ཡ་ཆེད་དུ་ངེད་ཀྱིས་ད་ལས་ཀ་དེ་བྱས་རེད། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་མེད་པ་བྱས། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་ང་རང་ཚོ་གི་སྒྲུང་འདི་ང་རང་ཚོ་སྤོབས་པ་ཐོག་ནས་བཤད་ཐུབ་ཡ། ཨ་ནི་རྒྱ་མི་གི་ཁོ་རང་ཚོ་གི་ནེ་རེ་ཊིབ་ཅིག་ཡོད་རེད་པ། རྒྱ་ནག་གཞུང་གི་ནེ་རེ་ཊིབ་ཁོ་རང་ཚོ་གི་སྒྲུང་ཅིག་བཟོས་ཡོད་རེད་པ། འདི་ལ་ཁ་གཏད་བྱས་རེད། ད་གནས་ཚད་མང་པོ་ཐོག་ནས་བསམ་བློ་བཏང་ནས་བཟོས་རེད་ལ། ལགས་སོ། ལགས་སོ། དེ་ནས་ད་ད་ལྟ་གློག་བརྙན་དེ་བཟོ་སྐྲུན་གནང་པའི་སྐབས་སུ་ད་འདི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཁྱེད་རང་ལ་ཡ་སེམས་ཁམས་ཀྱི་རེད། གཙོ་བོ་དཔལ་འབྱོར་གྱི་རེད། ད་ག་ནང་བཞིན་ཡང་ཅིག་ད་འདི་ལ་གནས་ཚུལ་མང་པོ་ཅིག་ཆ་ཚང་དགོས་ཡོད་དུས་ཡང་འདི་འདྲས་ཀྱི་ཐོག་ནས་ཅིག་གྲ་སྒྲིག་ལོས་འདྲ་བོ་ཅིག་ག་འདྲས་བྱུང་སོང་ལགས། ད་འདི་ད་དཀའ་ངལ་ཞེ་པོ་འཕྲད་སོང་། ངའི་མི་ཚེ་ལ་སྔོན་མ་ནས་ང་རང་ལས་ཀ་ང་རང་ཨ་རི་དང་ཁེ་ན་ཌ་བྱང་ཨ་རི་ལ་ལས་ཀ་ཡག་ག་གྲངས་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་པོ་ལ་སྔོན་མ་ནས་ལས་ཀ་དཔེ་ཡག་པོ་ཡོད་རེད་ང་རང་། ཡིན་ནའི་ངའི་ལས་ཀ་འདི་གཡུག་ནས་ང་རང་སོ་སོ་གི་རྨི་ལམ་རྒྱབ་ལ་འགྲོ་རེད་བ། འདི་སྒྱུ་རྩལ་གྱི་ལམ་ཁ་འདི་དཔེ་དཀའ་ལས་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ལ་སྒྱུ་རྩལ་ལ་མཐོང་ཡོད་མ་རེད། ད་ལྟ་བར་དུ་མཐོང་བྱུང་ཡོད་མ་རེད། ཨ་ནི་མི་འབོར་དཔེ་ཉུང་ཉུང་རེད། སོ། ད་ ད་ཡིན་ནའི་ང་རང་སོ་སོ་གི་ཚོར་བ་དང་དབྱིངས་འདི་དཔེ་ཤུགས་ཆེ་དྲགས་ནས་གཞན་པ་གས་ཁུ་བྱེད་མཁན་འགྲོ་ཡོད་མ་རེད། ད་ང་རང་ལམ་ཁ་དེ་རང་བྱེད་དུས་ག་ལ་དཀའ་ངལ་མང་པོ་བྱུང་ཡོད་རེད། འཕྲད་ཡོད་རེད། ད་དེ་འདྲ་བོ་ཨ་ནི་གློག་བརྙན་དམིགས་བསལ་གྱི་འདི་Four Rivers Six Ranges ཆུ་བཞི་སྒང་དྲུག་གློག་བརྙན་བཟོ་གི་ལབ་དུས་ག་ལ་མི་ཚང་མ་གིས་ད་ང་སྨྱོ་རེད་བསམ་རེད། སོ་སོ་གི་དགའ་པོ་ཉེ་པོ་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། སྤྱིར་བཏང་གི་ངོ་ཤེས་པ་ཡིན་ན་རེད། མང་ཆེ་གིས་བྱེད་ཐུབ་ཀྱི་མ་རེད་ལབ་ཡོད་རེད། མང་ཆེ་གིས་མ་བྱེད་ཡས་ལབ་ཡོད་རེད། མང་ཆེ་གིས་ཁ་ཤས་ཀྱིས་ལག་པ་མ་འཆང་ལབ་ཡོད་རེད། ད་སེམས་ཤུགས་བཅག་མཁན་རྐྱང་རྐྱང་བྱུང་རེད། ཀུན་སློང་ཁ་ཁ་ཁ་རེད། ཁ་ཤས་ཀྱིས་སེམས་ཤུགས་བཅག་གི་ཡིན་བསམ་ནས་མ་བྱེད། དེ་འདྲ་བྱེད་རྒྱུ་མ་རེད། འཇོན་གྱི་མ་རེད་ལབ་རེད། ཁ་ཤས་ཀྱིས། ཁ་ཤས་ཀྱིས་སྟབས་བདེ་མགོ་རྙོག་པོ་དཔེ་རེད། ལག་པ་མ་འཆང་ལབ་རེད། ཡིན་ནའི་ང་རང་སོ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 ་ལ་དད་པ་ཤུགས་ཆེ་དྲགས་ནས་ངེད་ཀྱི་འདི་དཀའ་ངལ་འདི་ངས་སེལ་ཐུབ་ས་རེད་བསམ། ཀུན་སློང་འདི་འཁྱེར་ནས་ཨ་ནི་ངེད་ཀྱིས་བཟོས་རེད་བ་ལ། ད་དཀའ་ངལ་ཆེ་ཤོས་འདི་ང་ཚོ་ལ་ག་རེ་རེད་ཟེར་ན། ང་ཚོ་ལ་industry ཡོད་མ་རེད། ང་ཚོ་ལ་professional actors ཡོད་མ་རེད། ཨ་ནི་ཆེ་ཤོས་འདི་དཔལ་འབྱོར་ཡོད་མ་རེད། ད་ད་ལྟ་ང་ཚོ་གི་budget འདི་ཆུང་ཆུང་ཞེ་པོ་budget ལ་ཅིག་བཟོ་རྒྱུ་ཅིག་ཡོད་རེད་བ། budget འདི་བུ་ལ་བཟོ་ཐུབ་ཡ་ད་ངེད་ཀྱི་སྤོབས་པ་ཐོག་ནས་ལབ་ཐུབ་ཡོད། སུ་གང་ཅིག་གིས་བཟོ་ཐུབ་ཀྱི་མ་རེད་དེ། སུ་གང་ཅིག་གིས་བཟོ་ཐུབ་ཀྱི་མ་རེད། ད་ལྟ་budget ད་ག་རང་གནས་སྟངས་ད་ག་རང་སྐད་གྲགས་ཆེན་པོ་director ཅིག་ལ་ད་འདི་ཁྱེད་རང་ཅིག་བཟོ་རོགས་བྱེད་ལབ་ན་བཟོ་ཐུབ་ཀྱི་ཁོ་རང་མ་རེད། ང་ད་ལྟ་རྒྱལ་སྤྱིའི་སྡིངས་ཆ་འཛམ་བུ་གླིང་ལ་ང་སྐད་གྲགས་ཆེན་པོ་ཆགས་ཡོད་མ་རེད་མ་གཏོགས། གློག་བརྙན་གྱི་རྒྱལ་རབས་བུ་ལ་གློག་བརྙན་གྱི་སི་ནེ་མ་གི་history བུ་ལ་མི་གཅིག་གིས་ད་ལྟ་བར་དུ་ལས་ཀ་དེ་འདྲས་མང་པོ་བྱེད་རྒྱུ་བྱུང་རྒྱུ་ཡོད་མ་རེད། Japan, Korea, Hollywood, Bollywood ལ། དེ་ངེད་ཀྱི་དཔེར་ཆ་བཞག་ན་འདི་བུ་ལ་ད་writing, dialogue ཚང་མ་writing script བྲིས་ཡ་བྱས། producing ལས་ཀ་ཆ་ཚང་བྱས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་བུ་ལ་produce ལ་producer ལབ་ན་མི་མང་ཆེ་གིས་འདི་མགོ་ཚོས་ཀྱི་ཡོད་མ་རེད། produce ལབ་པ་དང་དངུལ་བླུག་མཁན་ཅིག་བསམ་གྱི་འདུག་ཨ། དངུལ་བླུག་མཁན་ལ་actually producer ཟེར་གྱི་ཡོད་མ་རེད། དངུལ་བླུག་མཁན་འདི་investor རེད། financier རེད། producer ལབ་ན་དངུལ་འཚོལ་མཁན་དེ་རེད། ཨ་ནི་ལས་ཀ་ཆ་ཚང་བྱེད་མཁན་དེ་ལ་producer ཟེར་གྱི་ཡོད་རེད། actor འཚོལ་ཡ། ས་ཆ་གདམ་ཡ། technicians འཚོལ་ཡ། camera team གྲ་སྒྲིག་བྱེད་ཡ། light team གྲ་སྒྲིག་བྱེད་ཡ། ཁ་ལག་གི་གྲ་སྒྲིག་བྱེད་ཡ། logistics བཏང་མཁན། hotel གནམ་གྲུ་ticket, train ticket, permit གཞུང་གི་འབྲེལ་བ། ག་རེ་ཟ་ད་ཆ་ཚང་། ཨ་ནི་གློག་བརྙན་དེ་བཟོས་ཚར་ནས་གློག་བརྙན་དེ་བཟོ་དུས་ག་ལ་ཡང་ཚང་མ་འབྲེལ་བ་བྱེད་ཡ། མགོ་རྙོག་པོ་ལས་ཀ་ད་རྙོག་དྲ་ཚ་པོ་ལས་ཀ་ཚང་མ་བྱེད་ཡ་དེ་producer གི་ལས་འགན་རེད། དེ་ཡིན་ཡ། ད་ང་ཚོ་བོད་པ་ལ་ཁག་ཡོད་མ་རེད། ང་ཚོ་ཧ་གོ་གི་ཡོད་མ་རེད་པ། producer ལབ་ན་ག་རེ་རེད་ལབ་ན། ཨ་ནི་གློག་བརྙན་བཟོས་ཚར་ནས་ཡང་རྒྱལ་སྤྱིའི་སྡིངས་ཆ་ལ་ག་བ་ག་ས་བཀྲམ་ཡ། འབྲེལ་བ་བྱེད་ཡ། submit བྱེད་ཡ། movie དེ་བསྟན་ཡ། བསྟན་ནས་ད་དཀའ་ངལ་ག་རེ་འཕྲད་ན་དེ་གི་གདོང་ལེན་བྱེད་ཡ། ད་producer ལབ་ན། ད་ང་producer དང་director དང་མང་པོ་ཅིག་བྱས་ཡོད་རེད་དེ་བོ་ལ། ཡིན་ནའི་producer གི་ལས་ཀ་དེ་director གི་མི་ཚེ་ལས་སླ་པོ་བཟོ་ཡ་དེ་ལས་ཀ་དེ་producer གི་ལས་རེད། རེད་བ། ད་ང་ཚོ་ད་ལྟ་བོད་པ་བོ་ལ་producer གཞི་ནས་ད་ང་ཚོ་གི་culture ཁོ་ར་ཡོད་མ་རེད། ག་རེ་ཟ། ད་སོ་སོ་གི་བྱེད་དུས་ད་རྡོ་རྗེ་བདེ་བ་ཚང་ལགས་སྙིང་རྗེ། ཁོ་རང་དཔེ་busy རེད་པ། ཁོ་རང་architect རེད། དཔེ་མ་སྲིད་successful architect རེད། ཁོ་རང་གི་ཨ་ཕ་གི་སྒྲུང་རེད། ད་movie བོ་ལ་of course ཁོ་རང་producer produce བྱེད་ཀྱི་ད་དངུལ་བླུག་མཁན་ཅིག་ཆགས་བསྡད་རེད་པ། ཨ་ནི་དངུལ་བླུག་ཁོ་རང་གི་60%་70%དངུལ་ཁོ་རང་བླུགས་རེད། མང་ཆེ་རེད་པ། ཡིན་ནའི་500%ལས་ཀ་དེ་ངས་བྱས་རེད། ད་འདི་བྱས་ནས་producer གི་ལས་ཀ་དེ་དཔེ་དཀའ་ལས་རེད། ད་ང་ལ་དཀའ་ངལ་ཆེ་ཤོས་དེ་འོ་དེ་བྱུང་སོང་། produce བྱེད་ཡ་དེ། ཅིག་གྲ་སྒྲིག་བྱེད་ཡ། རྙོག་དྲ་སེལ་ཡ། དཀའ་ངལ་འཕྲད་ཡ། པུ་ལིས་ཀྱི་རྙོག་དྲ། སོ་པ་གི་རྙོག་དྲ། གཞུང་གི་རྙོག་དྲ། ཨ་ནི་ག་རེ་འཕྲད་ན་ད་དཀའ་ངལ་ག་རེ་གློག་བརྙན་དེ་མཉམ་དུ་འབྲེལ་བ་ཡོད་ཀྱི་དཀའ་ངལ་ག་རེ་འཕྲད་ན་དཀའ་ངལ་དེ་གདོང་ལེན་བྱེད་ཡ་དང་དཀའ་ངལ་དེ་སེལ་ཡ་ལས་ཀ་དེ་producer གི་རེད། director གི་མ་རེད། དེ་ཡིན་ནའི་ང་རང་producer དང་director གཉིས་ཆ་རེད་པ། ཚོ་ཨ་ནི་ངས་དེ་བྱས་རེད་པ། ཡིན་ཡང་ངས་joke ལངས་ནས་ཁ་སང་དབྱིན་ཇི་རོགས་པ་དེ་ཚོ་གིས་ལབ་ཀྱི་འདུག་ངེད་ཀྱི་དབྱིན་ཇི་གློག་བརྙན་གྱི་ལས་ཀ་བྱེད་མཁན་ཁོ་ཚོ་མགོ་ཚོས་ཀྱི་ཡོད་རེད་པ། ལས་ཀ་ག་རེ་ཁོ་ཚོ་ཚང་མས་ལབ་ཀྱི་འདུག་ཁྱོད་ལ་award, music ལ་award རག་རེད། direct ཡག་པོ་བྱུང་ཡོད་རེད། movie ཡག་པོ་ཆགས་ཡོད་རེད། ཡིན་ནའི་ཁྱོད་award རག་ན་དངོས་གནས་producer གི་award རག་དགོས་འདུག་ལབ་རེད། ལས་ཀ་བྱེད་སྟངས་ཅིག་ཡོད་རེད་པ། དེ་འདྲའི་དཔེ་དཀའ་ལས་ཡོད་རེད། ད་འོ་དེ་དཀའ་ངལ་ཆེ་ཤོས་དེ་དེ་ག་རང་རེད། ཨ་ནི་actor དེ་ཚོ་ལ་acting བསླབ་ཡ། ཁོ་རང་ཚོ་ལ་ཁོ་རང་ཚོ་ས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 ོ་character བདམ་ཡ། རྟ་བསླབ་ཡ། འཛིང་སྟངས་བསླབ་ཡ། action ཚང་མ་ད་ང་འཇོན་དྲགས་ནས་བྱེད་ཀྱི་ཡོད་མ་རེད། དངུལ་མ་འདང་ནས་སོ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 ་བྱེད་རེད། ད་དེ་ད་ལྟ་དེ་ངེད་ཀྱི་དེ་ལེའུ་དང་པོ་དེ་རེད། དེ་ལེའུ་དང་པོ་དེ་ང་རང་སོ་སོ་འདོད་པ་ཁེངས་ཡ་ད་ཅི་ཡོད་མ་རེད། ང་གློག་བརྙན་སོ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 ་གློག་བརྙན་ལྟ་དུས་ག་ལ་ང་རང་འདོད་པ་ཁེངས་མི་འདུག because ང་རང་ཧ་གོ་གི་ཡོད་རེད་པ། ངས་དེ་ལས་ཡག་ག་བཟོ་ཐུབ་ཀྱི་ཡོད་རེད་ལབ་ནས། ཡིན་ནའི་ད་དེ་ལས་ཡག་ག་བཟོ་མ་ཐུབ་ཡ་གི་ཡང་དཀའ་ངལ་དོན་དག་མང་པོ་ཡོད་རེད་པ། དཔལ་འབྱོར་གྱི་དཀའ་ངལ། ཆབ་སྲིད་ཀྱི་ཕ་གི་ལ་བལ་ཡུལ་ལ་ད་བཟོས་ཆོག་གི་ཡོད་མ་རེད། སྐུ་མདུན་གྱི་དྲུང་ཁང་བཏང་ཆོག་གི་མ་རེད། ངེད་ཀྱི་གློག་བརྙན་དེ་འདྲ་ཆེན་པོ་ཅིག་བཟོས་ནས་ཕ་ནས་ཐར་རེད། ད་དཀའ་ངལ་དེ་འདྲ་ཆེ། ཨ་ནི་ཉི་མ་19་བོ་ལ་བཟོས་རེད། ང་ལ་ཉི་མ་ཉུང་ཤོས་ལ་ཉི་མ་45་འགོར་གྱི་ཡོད་རེད། གློག་བརྙན་འདི་བཟོ་ཡ་ལ་ལེའུ་དང་པོ་འདི་ངས་ཉི་མ་19་བོ་ལ་བཟོས་བཞག་རེད། ཨེག་ཊར་ཚང་མ་ཐེངས་མ་དང་པོ་རེད། ས་གནས་ནི་ཕ་གི་ལ་དཔེ་ཁོ་རང་15000་ཕིཊ་རི་སྒང་ལ་རེད། ད་དཀའ་ངལ་དཔེ་མང་པོ་རེད་བ། ད་ལྟ་བར་དུ་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། ས་ཆ་མང་པོ་ཅིག་ལ་ད་གློག་བརྙན་འདི་གཟིགས་འབུལ་གནང་གྲུབ་ཡོད་རེད་བ། ད་ལྟ་བར་དུ་ད་གཟིགས་མོ་བ་གི་ཁྲོད་ནས་ཁྱེད་རང་ལ་ཡ་ད་ཅིག་རེ་སི་པོན་སི་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། ཡང་ཁྱེད་རང་ལ་ད་ཅིག་མཆན། དྲ་རྒྱ་སྒང་ལ་མཆན་བཀོད་མཁན་ཡིན་ནའི་རེད། ཁྱེད་རང་ལ་ཁ་ཐུག་གསུང་མཁན་ཡིན་ནའི་རེད། དེ་འདྲའི་ནང་ལོགས་ལ་ཡག་སྡུག་ད་ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། ཡང་ཅིག་དམིགས་བསལ་འབུར་དུ་ཐོན་ཡས་དེ་འདྲ་བྱུང་སོང་ལ། ཕེ་སི་བུག་དང་ཨིན་སི་ཊ་གྷ་རམ་བུ་ལ་ད་མེ་སེ་ཇི་བཏང་མཁན་ད་སྟོང་ཕྲག་མང་པོ་བྱུང་སོང་། ངས་ཁ་ཤས་ད་ད་ལྟ་ལྟ་ཡ་གོ་སྐབས་བྱུང་ཡོད་མ་རེད། ཨ་ནི་ངའི་སོ་ཤལ་མི་ཌི་ཡ་དེ་ཊིམ་ཅིག་ཡོད་རེད། ང་རང་ལ་ད་ད་ལྟ་ངེད་ཀྱི་པྲོ་ཌག་ཤན་ཊིམ་ཅིག་རྒྱ་གར་ལ་ཡོད་རེད་པ། Monk and the Warrior Productions། ངའི་ཊིམ་ང་ཚོ་ལས་ཀ་བྱེད་མཁན་ཕྲུ་གུ་10་15་ཙམ་ཡོད་རེད། འདི་བུ་ནས་ཁོང་ཚོ་གཉིས་ཀྱིས་བ་རི་བ་རི་བྱས་ནས་དེ་སྤྱི་ཚོགས་དྲ་རྒྱ་གི་ལྟ་གི་ཡོད་རེད། ཨ་ནི་ང་རང་ཡིན་ནའི་དུས་ཚོད་རག་དུས་ངེད་ཀྱིས་ཀློག་བྱེད་ཀྱི་ཡོད་ར། དཔེ་མང་པོ་སླེབས་མེ་སེ་ཇི། ཨ་ནི་ང་རང་གཅིག་པུ་གཅིག་པུ་མང་པོ་ངུ་ཡི། ཁ་སང་ནས་མེ་སེ་ཇི་གཅིག་པུ་ཀློག་ནས་མང་པོ་ངུ། ང་རང་དཔེ་ཨི་མོ་ཤི་ནལ་དང་སེན་སི་ཊིབ་ཡོད་ར་བ། ཨ་ནི་མི་མང་པོ་ད་ལྟ་ཨ་རི། ཁེ་ན་ཌ། ཡུ་རོབ། ས་ཆ་དེ་འདྲ་མང་པོ་ལ་མི་སྟོང་ཕྲག་མང་པོ་ཐུག་རེད་པ། ད་ད་གིན་དངོས་སུ་ཞུ་འགྲོ་རེད། མི་སྟོང་ཕྲག་མང་པོ་ཐུག་དུས་སྐབས་ལ་མི་ཚང་མ་གི་ཚོར་བ་ཅིག་ངེད་ཀྱི་ང་རང་ཚོ་ཚོར་ཐུབ་ཀྱི་འདུག་ཁོ་རང་ཚོ་གི་སེམས་པ་ལ་ག་རེ་ཆགས་ཀྱི་ཡོད་མེད། གློག་བརྙན་འདི་ལྟ་དུས། གློག་བརྙན་འདི་ལྟ་ཚར་དུས། ཨ་ནི་ཁོ་རང་ཚོ་ཐུག་དུས་ག་ལ་ཁོང་ཚོ་གི་སྐད་ཆ་གཅིག་ཡོད་རེད་པ། ཨ་ནི་ཚང་མ་གི་སེམས་ཤུགས་དཔེ་འཕར་སོང་། ཨ་ནི་ཚོར་བ་ཤུགས་ཆེན་པོ་སླེབས་སོང་། བསམ་བློ་བཏང་ཡ་བཟོས་སོང་། ཨ་ནི་ང་རང་ཡིན་ན་ག་པར་འགྲོ་ནའི་གློག་བརྙན་གཅིག་པུ་མ་བསྟན་པ་བྱས་ངེད་ཀྱི་གཏམ་བཤད་བྱེད་ཀྱི་ཡོད་རེད་པ་ལ། གློག་བརྙན་མཉམ་དུ་མཉམ་དུ། ད་འདི་ང་འགྲོ་དགོས་ཡ་འདི་སྤྱི་ཚོགས་ལ་ཕན་ཡ་ཆེད་དུ་འགྲོ་གི་ཡོད་རེད། ལོ་ཆུང་བ་འདི་ཚོ་ལ་ཨིན་སི་པ་ཡར་བྱས། So it has been overwhelming for me because ང་མི་དཀྱུས་མ་ཅིག་རེད། ང་རང་སྒྱུ་རྩལ་ཅིག་རེད། དེ་འདྲའི་ཧང་སང་ཡ་དེ་འདྲའི་གལ་ཁུ་མ་རེད། དཀའ་ལས་རྒྱག་གི་ཡོད། ཧར་ཌི་ཝར་ཀིང་དཔེ་ཡོད། ཡིན་ནའི་ང་མི་དཀྱུས་མ་ཅིག་གིས་ལས་ཀ་དེ་འདྲའི་ཆེན་པོ་ཅིག་བྱས་ནས་ཊི་ཀེ་ཊི་རག་མ་སོང་ལབ་ཡ་འདྲ་བོ་དང་། ཧོལ་གྱི་ཕྱི་ལོགས་ལ་བང་བསྒྲིགས་ནས་རུ་བསྒྲིགས་ནས་སྒུག་བསྡད་ཡ་ཅིག་ཡོད་རེད་པ་ལ། མི་རིགས་གཞན་པ་ཚང་མ་ནེ་པ་ལི་ལ་ཡོད་རེད། བུ་ཊན་འབྲུག་ལ་ཡོད་རེད། བང་ལ་དེཤ། ཤྲི་ལང་ཀ། ཕྱི་རྒྱལ་ལུང་པ་ད་ཡིན་པ་རེད་པ། རྒྱ་གར་ལ་ད་ཡོད་ཡིན་པ་རེད། སྐད་གྲགས་ཆེན་པོ་མང་པོ་ཡོད་རེད་པ། ད་ང་ཚོ་བོད་ལ་ཐེངས་མ་དང་པོ་ང་ཚོ་ད་ལྟ་བར་དུ་དེ་འདྲའི་རུ་སྒྲིག་ཡ་དང་བང་སྒྲིག་ཡ་དང་མི་དེ་འདྲའི་མང་པོ་སླེབས་ཡ་དེ་བླ་མ་མཇལ་ཁ་དང་དེ་འདྲའི་མ་གཏོགས་བྱུང་ཡོད་མ་རེད། མི་དཀྱུས་མ་སྒྱུ་རྩལ་ཅིག་ལ་ད་དེ་ལྟ་ག་སླེབས་ཡ་དང་ཁོ་རང་གི་ལས་ཀ་དང་ཁོ་རང་གི་སྐད་ཆ་ཉན་ག་སླེབས་ཡ་དེ་ཐེངས་མ་དང་པོ་བྱུང་བ་རེད། So what that shows འདི་གིས་ག་རེ་བསྟན་གྱི་འདུག་ཟེར་ན། ང་ཚོ་སྤྱི་ཚོགས་ལ་ད་དེ་འདྲའི་ཡིན་གཅིག་མིན་གཅིག་དེ་འདྲའི་ཅིག་སུ་གིས་བྱེད་ན་རེད། ང་ཡིན་གཅིག་མིན་གཅིག་ངས་མ་རེད། སུ་གིས་བྱེད་ན། It shows that, you know, we Tibetans desperately need something like this. ང་ཚོ་ལ་དེ་འདྲའི་འགྱུར་བ་ཅིག་དཔེ་དགོས་ཀྱི་འདུག་ལབ་ནས་ད་འདི་དཔེ་ཐད་ཀར་གཙང་མ་བསྟན་གྱི་ཡོད་རེད། ཨ་ནི་ལའང་ད་འདི་གིས་ང་ཚོ་སྤྱི་ཚོགས་ག་ལེ་ག་ལེ་པེ་ར་ཌའིམ་ཤིཕ་དེ་ཚོ་གི་བྱས་ནས་ད་འགྱུར་བ་ག་ལེ་ག་ལེ་འགྱུར་བ་ལབ་ཡ་དེ་མིག་གིས་ལམ་སང་མཐོང་ཡ་ཡོད་མ་རེད། རེད་བ་ལ། ད་འདི་འདྲའི་བྱས་ནས་འགྱུར་བ་འགྲོ་གི་འདུག་འགྲོ་གི་ཡོད་རེད་ལའང་། ལགས་སོ། ད་གཞན་ཕན་ཁྱིམ་གསར་ལགས་ལ་ད་ང་རང་རང་ཉིད་ཀྱི་ངོས་ནས་སྔོན་ནས་མཇལ་ཡས་རེད། ད་ག་ནང་བཞིན་ཁྱེད་རང་ལ་བཅར་འདྲི་ཞུ་ཡས་གོ་སྐབས་ད་རེས་ཐེངས་མ་དང་པོ་མ་རེད་རོ། དེ་སྔོན་ལ་ངེད་ཀྱིས་བཅར་འདྲི་ཐེངས་མ་ཁ་ཅིག་ཞུས། ཕལ་ཆེར་ཐེངས་མ་གསུམ་པ་ཞུ་ཡས་ཅིག་ཡིན་ས་ཡོད། ཁྱེད་རང་གིས་སྔོན་མ་Broken Wings ད་གློག་བརྙན་དེ་གཟིགས་འབུལ་གནང་བའི་སྐབས་སུ་གི་དེ་དུས་བཅར་འདྲི་ཞུ་ཡས་གོ་སྐབས་བྱུང་སོང་། ད་འདུག་ལྟ་བའི་སྐབས་སུ་ད་སྔ་རྗེས་ཀྱི་གནས་ཚུལ་ཚང་མ་ལ་ལྟ་དུས་ག་ལ་ཁྱེད་རང་གི་ད་བཀའ་མོལ་གསུང་ཕྱོགས་དང་དེ་གས་ལ་ངེད་ཀྱིས་ད་ང་རང་རང་ཉིད་ཀྱི་ངོས་ནས་འགྱུར་བ་ཅིག་མཐོང་སོང་རོ། སྔོན་མ་ཡིན་ན་ཁྱེད་རང་སོ་སོ་སྒྱུ་རྩལ་དང་འདི་འདྲ་རང་གི་སྐོར་ལ་སོ་སོའི་གློག་བརྙན་རེད། འདི་འདྲ་རང་གི་སྐོར་ལ་གསུང་གི་འདུག་ད་ད་ལྟ་ཁྱེད་རང་གི་ད་རེས་ཀྱི་བཅར་འདྲི་འདིའི་ཐོག་ལ་ཡིན་ནའི་རེད། ད་གློག་བརྙན་གཟིགས་འབུལ་སྐབས་སུ་མི་མང་མཉམ་དུ་ད་གཏམ་བཤད་སྤེལ་བ་དང་དེ་འདྲའི་སྐོར་ལ་གསུངས་དང་འདིའི་ནང་ལོགས་ལ་རེད། ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་འདི་གས་ཀྱི་སྐོར་ལ་དེ་སྔོན་མ་ལས་ཤུགས་ཆེ་གསུང་མཁན་འདྲ་བོ་ཅིག་ངས་མཐོང་སོང་ར། འདི་ཡང་ད་ལྟ་ཁྱེད་རང་གིས་ད་ལྟ་གློག་བརྙན་འདི་བཟོ་སྐྲུན་གནང་ནས་འདི་གི་ད་ག་ལབ་དགོས་རེད། ང་ཚོ་ལ་ཤུགས་རྐྱེན་འདྲ་བོ་ཅིག་ཐེབས་པ་ཡིན་ན་ཡང་ཁྱེད་རང་དུས་རྒྱུན་ནས་ད་ག་རང་ནམ་རྒྱུན་འདི་འདྲ་ཤུགས་ཆེན་པོ་གསུང་མཁན་དེ་འདྲ་ཡིན་པས་ལ། ནམ་རྒྱུན་ནས་ཡིན། ང་ལ་ངོ་ཤེས་མཁན་དེ་ཚོ་གིས་སྔོན་མ་ནས་ངས་འཐབ་རྩོད་ལས་ཀ་བྱས་ནས་ལོ་30་ལྷག་ཙམ་འགྲོ་སོང་། ད་དེང་སང་དྲ་རྒྱ་དང་ཅེ་ག་རེ་ཟ་ཡུ་ཊུབ་དང་སོ་ཤལ་མི་ཌི་ཡ་གི་བྱས་ནས་ད་རྙིང་པ་ཨར་ཁའིབ་མང་པོ་ཡོད་རེད་བ། ངེད་ཀྱི་ཨིན་ཊར་བིའུ་དང་ངེད་ཀྱི་སི་པིཆ་ལོ་20སྔོན་གྱི་འདྲ་ཡོད་རེད་ཁ་ཤས། ཟེར་ན་རེད་བ། ངེད་ཀྱི་དམིགས་ཡུལ་དང་ངེད་ཀྱི་བསམ་བློ་བཏང་སྟངས་འདི་རང་འཇགས་རེད། ཡིན་ནའི་ཁྱེད་རང་གི་གསུང་ཡ་དེ་ཕྱོགས་གཅིག་ནས་བདེན་པ་རེད། ང་དེང་སང་དེ་ཤུགས་ཆེར་འགྲོ་ཡོད་རེད། ཐད་ཀར་ད་དཔེ་ཁ་སང་ནས་བཤད་ཡ་དེ། ད་འདི་ག་རེ་བྱས་ནས་ངས་དྲང་པོ་ཞུས་ན་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ན། ང་རང་གི་མི་དཀྱུས་མ་ཅིག་བྱས་བོད་པ་ཅིག་ཡིན་པ་བྱས། ང་རང་གི་གོ་ཡག་གི་འདོད་པ་ཅིག་ཡོད་རེད་པ། མི་རྒན་པ་ཚོ་གི་ཕ་མ་ཚོ་ངའི་ཕ་མ་ཚོ་ནས་འགོ་བཙུགས། ང་རང་ཕ་མ་ཚོ་ནས་ཕ་མ་ནས་ཡིན་ནའི་རེད། བརྩེ་བ་མེད་རྒྱུ་མ་རེད་ད། ད་ང་དྲང་པོ་བཤད་ཀྱི་ཡོད་རེད་པ། ངའི་ཕ་མ་ངོས་ནས་ཡིན་ནའི་རེད། བླ་མ་རིན་པོ་ཆེ་སྤྲུལ་སྐུ་སུ་ཡིན་ནའི་ཁོང་རྣམ་པ་ཚོ་ནས་ད་སྤྱི་ཚོགས་པོ་ལ་བརྩི་ས་ཅིག་ཡོད་རེད་པ། ལོ་ཆུང་བ་གི་ཕ་མ་ལ་བརྩི་གི་ཡོད་རེད། མི་མང་གི་བླ་མ་གྲྭ་པ་སྤྲུལ་སྐུ་ལ་བརྩི་གི་ཡོད་རེད། རིན་པོ་ཆེ་ལ་བརྩི་གི་ཡོད་རེད། ཨ་ནི་ང་རང་ཚོ་ཆབ་སྲིད་པ་དང་། ཅིག་ང་ཚོ་གི་ཅིག་འགོ་ཁྲིད་དེ་ཚོ་ལ་དཔེ་བརྩི་གི་ཡོད་རེད་པ། ང་ཚོ་སྤྱི་ཚོགས་ལ་འགོ་ཁྲིད་མཁན་ཅིག་རེད་པ། སྤྱི་ཚོགས་ལ་མིག་དཔེ་སྟོན་མཁན། ད་ང་རང་གི་མི་ཚེ་ལ་ངེད་ཀྱི་གོ་ངེས་གྲོལ་ཡ་ཅིག་སྐད་ཆ་དེ་ཚོ་ཡོད་རེད་པ། སྤྱི་ཚོགས་ལ་ཡར་རྒྱས་བཏང་ཡ་དོན་དག་ལ། ཀུན་སློང་གི་དང་ངེད་ཀྱི་ང་ཚོ་སྤྱི་ཚོགས་ལ་ཨིམ་པ་ཝར་བྱེད་ཡ་དང་ཨིན་སི་པ་ཡར་བློ་སྐྱེད་སྐྱེ་ཡ་གི་སྐད་ཆ་བཤད་ཡ། མི་རྒན་པ་ཚོ་མར་བབས་ནས། སོ་སོ་གི་གོ་ས་དེ་ཚོ་ནས་མར་བབས། བླ་མ་རིན་པོ་ཆེ་ཁོང་རྣམ་པ་ཡི་ཁྲི་ནས་མར་བབས་ནས་ལོ་ཆུང་བ་དེ་ཚོ་ལ་དངོས་གནས་དྲང་གནས་ཤ་ཆེན་བྱས་ནས་འཐམས་ནས་ཁོ་རང་ཚོ་ལ་ག་རེ་དཀའ་ངལ་འདུག་ཁོང་ཚོ་ལ་ལམ་སྟོན་ག་འདྲས་སྤྲད་དགོས་འདུག་དེ་འདྲའི་འདོད་པ་དཔེ་ཡོད། ང་ཅིག་ངེས་ངེས་གྲོལ་ཡ་ཅིག་ཡོད་རེད་བ། Inspiring, empowering, imposing གཅིག་པུ་མེད། ང་ཚོ་མང་ཆེ་ཨིམ་པོ་སིང་སྐད་ཆ་རྐྱང་རྐྱང་རེད། འདི་བྱེད་འདི་བྱེད་འདི་བྱེད་ཁྱོད་འདི་ད་ཨ་ནི་ཅིག་ལས་ཀ་སྡུག་ཅག་བྱེད་མི་ཁ་ཤས་ཞམ་ཅིག་ད་ཅིག་ཆོ་མེད་ཀྱི་སྐད་ཆ་འདི་བཤད་ན་ལམ་སང་འཁྲུག་པ་བརྒྱབ་ན་བོད་པ་ཕོ་གསར་དེ་ཚོ་ཕྲུ་གུ་དེ་ཚོ་པར་ཊི་ལ་འཁྲུག་པ་བརྒྱབ་ན་ལམ་སང་ང་ཚོ་ཞབས་འདྲེན་རེད། ངོ་ཚ་ཡ་མེད་ཀྱི་རེད། We dismiss and we cancel. ང་ཚོ་སེམས་ཁམས་རིག་པ་བེད་སྤྱོད་བཏང་ནས་ནང་པའི་ཆོས་ཀྱི་ལྟ་གྲུབ་བེད་སྤྱོད་བཏང་ནས་ཨེ་འདྲས་ག་རེ་ཕྱིན་ཆགས་རེད་ལབ་ནས་འདི་གི་བརྟག་དཔྱད་བྱེད་མཁན་དང་ཉམས་ཞིབ་བྱེད་མཁན་ངས་ཀྱིས་མཐོང་མ་སོང་། ཡོད་མ་རེད་ཟེར་གྱི་མེད། ང་རང་མཐོང་མ་སོང་། ད་འདི་བྱས་ནས་ད་ང་རང་ངོས་ནས་ད་ག་ལ་གང་འཚམ་ང་རང་ཡང་ད་ལོ་ཡང་སླེབས་ཀྱི་ཡོད་རེད། ཉམས་མྱོང་ཡང་མང་པོ་བྱུང་ཡོད་རེད། ནོར་འཁྲུལ་མང་པོ་ཆགས་ཡོད་རེད། ང་རང་སོ་སོ་ཡང་དཔེ་སློབ་སྦྱོང་བྱེད་ཡ་དགའ་པོ་བྱེད་རེད། སྦྱངས་བསྡད་ཀྱི་ཡོད་རེད་ཉི་མ་རྟག་པ། ད་ངེད་ཀྱི་ནུས་པ་དང་ངེད་ཀྱི་འཇོན་ཐང་དང་ངེད་ཀྱི་ཉམས་མྱོང་ག་རེ་ཡིན་ནའི་འདི་གིས་མི་མང་ལ་དང་སྤྱི་ཚོགས་ལ་ཕན་ན་འདི་ལས་ལྷག་ཆོས་གལ་ཆེ་མཐོང་གི་མི་འདུག་ངས། You know, there is nothing more spiritual than sharing your knowledge and your experience. སོ་སོ་གི་ཡོན་ཏན་དང་སོ་སོ་གི་ཉམས་མྱོང་འདི་མར་བཀྲམ་ཐུབ་ན་འདི་དཔེ་མ་སྲིད་ཆོས་སེམས་རེད་བསམ་གྱི་འདུག་ད་ཡིན་ཡང་ད་ག་རང་བྱེད་ཀྱི་ཡོད། ཨ་ནི་ང་རང་ཡང་ཞེད་སྣང་ཅི་ཡང་མེད། ཅིག་ང་ལ་མིང་ཆད་ཆགས་ཀྱི་རེད། སྤྱི་ཚོགས་ནས་ཕུད་ཀྱི་རེད། སྤྱི་ཚོགས་ནས་ཕུད་ནའི་གལ་མི་འདུག་ལ། ཡིན་ནའི་དྲང་པོ་ད་བཤད་རན་འདུག་དྲང་པོ་བཤད་ཡ་དང་སྤྱི་ཚོགས་ལ་པད་ཁོ་ར་ཨིན་དེ་རྡོག་རྩ་གཅིག་སྒྲིལ་བཟོས། ཀུན་སློང་གཙང་མ་ཁེ་ཕན་ཅི་ཡང་མ་ལྟ། ཨ་ནི་ང་རང་ལ་ཡང་ཆབ་སྲིད་ཀྱི་ཅིག་དམིགས་ཡུལ་དེ་འདྲས་ཅི་ཡང་མེད། ང་སྲིད་སྐྱོང་ལངས་ཡ་ཡིན་མ་རེད། སྤྱི་འཐུས་ལངས་ཡ་ཡིན་མ་རེད། ག་ས་ཅིག་དེ་འདྲས་ང་རང་གློག་བརྙན་རང་བཟོས་ནས་ཉི་མ་གཅིག་ང་ཚོ་བོད་པ་བོད་ནས་ད་ང་འགྲོ་མ་ཐུབ་ནའི་ཨོ་སི་ཀར་ལ་འགྲོ་ཐུབ་ཡ་ཅིག་བཟོ་ཡ་གི་ལས་ཀ་དེ་ངས་ཤི་ཤི་བར་དུ་བྱས་ཡིན། ངས་ང་མེད་ན་སྤུ་གུ་གཞན་པ་ཅིག་བོད་པ་ཉི་མ་གཅིག་ཨོ་སི་ཀར་ལ་བོད་པ་ཅིག་སླེབས་སོང་ལབ་ཡ་ཅིག་ཡོད་རེད་པ་ལ། ཨོ་སི་ཀར་ཐོབ་ཡ། ད་ངའི་དམིགས་ཡུལ་དེ་ག་རང་རེད། ང་ཆབ་སྲིད་སྦུག་ལ་འཛུལ་ཡ་དང་དེ་འདྲའི་ཁེ་ཁུ་ཅིག་མེད། མི་ཁ་ཤས་ཀྱིས་བསམ་གྱི་ཡོད་ཟེར། ད་ང་དེང་སང་ཅིག་ཡང་ཁོ་ཅིག་ལངས་ཡ་དེ་ཆབ་སྲིད་སྦུག་ལ་འཛུལ་ཡ་གི་དེ་འདྲའི་ཁེ་ཁུ་ཅིག་མེད། ཡིན་ནའི་སུ་སྤྱི་ཚོགས་ལས་འགན་ཡོད་རེད་པ། ལས་འགན་དེ་འཁྱེར་གྱི་ཡོད། ལགས་སོ། ལགས་སོ། ཨ་ནི་ད་གཞན་ཕན་ཁྱིམ་གསར་ལགས་ཀྱིས་ད་ལྟ་བར་དུ་གསུངས་པའི་ནང་ལོགས་ལ་ཁྱེད་རང་ལ་ཡ་ད་གློག་བརྙན་འདི་དང་འབྲེལ་ནས་ཚུར་ད་ཡག་པའི་ཆ་ཞུ་དགོས་རེད་བ། ཅིག་བསྔགས་བརྗོད་གནང་མཁན་རེད། སེམས་ཤུགས་སྤར་མཁན་རེད། མང་པོ་ཅིག་བྱུང་ཡོད་གསུང་གི་འདུག་ཁྱེད་རང་དཔེ་ད་ཚོར་ཤུགས་ཆེན་པོ་ཆགས་ཡས་ཀྱི་གནད་དོན་འདི་འདྲ་མང་པོ་བྱུང་སོང་གསུང་གི་འདུག་འདི་ནང་བཞིན་གྱི་ཡང་ཅིག་སྐྱོན་བརྗོད་གནང་མཁན་རེད། ད་ག་ནང་བཞིན་ཁྱེད་རང་གི་གློག་བརྙན་འདི་ལ་ཡ་ད་ཅིག་གཟིགས་འབུལ་རེད། ཨ་འདི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྒང་ལ་འགྲོ་བའི་སྐབས་སུ་ཅིག་འགོག་རྐྱེན་བཟོ་མཁན་འདི་འདྲ་བྱུང་སོང་ལ། དེ་བྱུང་སོང་། དེ་དམིགས་བསལ་གྱི་རྒྱ་ནག་གཞུང་དང་རྒྱ་མིའི་གཞུང་ཚབ་ཡོད་རེད་བ། ཡུ་རོབ་ལ། ཁོང་ཚོ་གི་བཀག་དམ་དང་ཁོ་རང་ཚོ་གི་དགག་པ་ཤུགས་ཆེན་པོ་བྱས་རེད། ཁ་སང་སྤྱི་ཟླ་2པ་ལ་རེད། ཡིན་ནའི་དེ་ངེད་ཀྱི་རེ་བ་བྱས་ཡོད། དེ་རེ་བ་བརྒྱབ་ཡོད། དེ་བྱེད་ཁོང་ཚོ་བྱེད་ཀྱི་རེད་ལབ་ནས། ཨ་ནི་ང་རང་ཡང་སེམས་ཁམས་ཐོག་ནས་ང་རང་མེན་ཊ་ལི་དང་ཨི་མོ་ཤི་ན་ལི་ང་རང་གྲ་སྒྲིག་ཡོད། དེ་ཆགས་ཡ་ལ་དེ་འཁྱེར་ཐུབ་ཡ་ལ། ཨ་ནི་གཞན་པ་སྐྱོན་བརྗོད་ལབ་ཡ་དེ་ཚོ་ད་ཨེ་འདྲས་རེད། ད་ང་རང་ཡང་བསམ་བློ་བཏང་སྟངས་དེ་ཁ་ཁ་བསམ་བློ་བཏང་གི་ཡོད་རེད་བ་ལ། ང་ཚོ་ལ་སུ་ཡིན་ནའི་རེད། ད་ང་ལ་མོས་མཐུན་མ་བྱེད་མཁན་ཡིན་ན། ང་ལ་ཌིས་ཨེག་རི་བྱེད་མཁན་ཡིན་ན། ངའི་སྐད་ཆ་ངའི་ལས་ཀ་ག་རེ་ཡིན་ནའི་ངས་ཀྱིས་ཁོ་རང་ལ་གུས་ཞབས་བྱས་ནས་ས་ཆ་བཟོས་ཤེས་ཀྱི་ཡོད། ཁྱེད་རང་གི་བསམ་ཚུལ་དེ་ཁྱེད་རང་བཤད་རོགས་བྱེད། ངས་ཡིན་ནའི་བསམ་ཚུལ་བཤད་ཡ་དེ་ གཞན་ཕན་ཁྱིམ་གསར་སྣང་བ་ཅིག་འགྲོ་གི་མི་འདུག་ལབ་ནས་སྐད་ཆ་བཤད་ན་ངས་ཉན་གི་མ་རེད། འདི་དོ་སྣང་ཁོ་རང་བྱེད་གི་མ་རེད། ཡིན་ནའི་ཁོ་རང་ཚོ་གིས་ང་ལ་དགག་པ་བྱེད་ན་རེད། སྐྱོན་བརྗོད་བྱེད་ན་རེད། ཀི་རི་ཊི་སའིཛ་བྱེད་ན་རེད། འདི་ཀི་རི་ཊི་སི་ཛམ་འདི་ལ་ཨོ་ངེད་ཀྱི་བསམ་བློ་མ་བཏང་རྒྱུ་སྐད་ཆ་ཅིག་འདུག་ཨ། འདི་ལ་ངེད་ཀྱི་ཀོན་སི་ཊྲག་ཊིབ། ངེད་ཀྱི་འདི་འདྲའི་དོ་སྣང་བྱེད་མི་འདུག་ཨ། འདི་ཉན་ཐུབ་ཡག་གི་ཡོན་ཏན་དང་ག་རེ་ཟེར། ཨི་མོ་ཤི་ནལ་མེ་ཅུ་རི་ཊི་འདི་ང་རང་ལ་ཡོད། ཡིན་ནའི་ང་ཚོ་ད་ལྟ་སྤྱི་ཚོགས་པོ་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་མང་ཆེ་དེ་དཔེ་ཐོན་སྐྱེད་དཔེ་ཐུང་ཐུང་དེ་འདྲ་རྐྱང་རྐྱང་རེད། ཁོ་ལམ་སང་ཁམས་པ་རེད་ལབ་ཡ་འདྲ་བོ་དང་། ཁོ་འདི་རེད་ཁོ་མ་རེད། ད་ང་ལ་མང་པོ་ཞིག་ལབ་ཚར་སོང་། སྔོན་མ་བར་སྐབས་ཅིག་ལ་ཁོ་ནེ་པ་ལི་རེད་བོད་པ་མ་རེད་ལབ་ནས་འདྲ་མི་འདྲ་ལབ་མཁན་ཡིན་འདྲ་འདུག་ཡང་ཁ་ཤས་ཀྱིས་ད་ལྟ་ཡང་མི་མང་ཆེ་གིས་ཧ་གོ་ར་གོ་གི་ཡོད་མ་རེད། ངའི་བེག་གྲའུན་ཌི་རེད་བ་ལ། ངའི་ཕ་མ་ཚོ་ཚང་མ་གྲོ་མོ་ལུང་པ་ནས་སླེབས་ཀྱི་ཡོད་རེད། ཡིན་ནའི་ངའི་པཱ་ལགས་ཁོ་རང་ཚོ་སྔོན་མ་བོད་ལ་ད་ཆོས་ལུགས་ཀྱི་དཀའ་ངལ་མང་པོ་འཕྲད་རེད། ང་ཚོ་ནང་མི་འདི་བོན་པོ་རེད་བ། ཨ་ནི་སྔོན་མ་བོད་ལ་ད་དཀའ་ངལ་མང་པོ་བྱུང་ཡོད་རེད། ཆོས་ལུགས་ཀྱི་དཀའ་ངལ། ད་བོན་པོ་ནང་མི་ཡོད་དུས་ག་ལ་ངའི་གི་པཱ་ལགས་ཀྱི་སྤོ་བོ་ཁོ་རང་ཚོ་ཁམས་མི་ཉག་ནས་མར་ཆོས་ཐོག་འབྲས་ལྗོངས་ལུང་པ་ཁྲིད་ལ་སླེབས་རེད། ཨ་ནི་འབྲས་ལྗོངས་རྒྱལ་པོ་ཆོས་རྒྱལ་སི་ཀིམ་གྱི་རྒྱལ་པོ་ཁོ་རང་ཚོ་ཚང་མ་མི་ཉག་ནས་རེད། ང་རྒྱ་གར་ལ་སྐྱེས་ཀྱི་ཡོད་རེད། ཨ་ནི་ངའི་ཨ་མ་ལགས་དབུས་གཙང་རེད། རེད་བ་ལ། སོ་མི་མང་ཆེ་གི་མགོ་བཅད་མ་ཚོས་ནས་ད་དེ་འདྲ་བཤད་མཁན་ཡོད་རེད། ད་དེ་ཚོ་ང་དོ་སྣང་བྱེད་ཀྱི་མེད། སོ་སྤྱིར་བཏང་གི་ཀི་རི་ཊི་སི་ཛམ་བྱེད་མཁན། ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་བྱེད་མཁན་དེ་ཚོ་ད་རྗེས་སུ་ཡི་རང་ཡོད། ང་རང་ཉན་གྱི་ཡོད་རེད་བ། ཨ་ནི་བི་ཀོ་སི་ང་རང་ཡར་རྒྱས་བཏང་ཡ་ཡིན་ན་དེ་ཚོ་འཁྱེར་ཐུབ་དགོས་རེད། ཉན་ཐུབ་དགོས་རེད། ང་རང་གློག་བརྙན་ཡར་རྒྱས་བཏང་གི་བཏང་གི་འགྲོ་དགོས་རེད་བ་ལ། ཡིན་ནའི་ཆོ་མེད་ཀྱི་སྐད་ཆ་བཤད་མཁན་དཔེ་མང་པོ་རེད་བ། ཆོ་མེད་ཀྱི་སྐད་ཆ་ངས་ཞེ་དྲག་དོ་སྣང་བྱེད་ཀྱི་མེད་ལ། ལགས་སོ། ལགས་སོ། ཨ་ནི་དེ་ནས་ཁྱེད་རང་གིས་ད་འདི་སྔོན་གྱི་གློག་བརྙན་ཆེ་གཅིག་དེ་ད་ལྟ་ Broken Wings ལབ་དེ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་གོ་ཡ་ལ་ཡང་འདི་གློག་བརྙན་འདི་མར་གཟིགས་འབུལ་དང་ད་ཌིས་ཊི་རི་བིའུ་ཤན་ཞུ་གི་རེད་བ། འདི་ནང་ལོགས་ལ་ཅིག་དཀའ་ངལ་འཕྲད་པ་དེ་འདྲ་ཅིག་འདུག་འདི་ག་འདྲ་ཡིན་ན་ལ། ད་འདི་ད་འོ་དེ་རེད། ང་རང་ལ་ད་བར་ཆད་འདྲ་བོ་ད་མང་པོ་བྱུང་བའི་རོགས་འདི་སྐབས་ལ། ད་འདི་ངེད་ཀྱི་རོགས་པ་འདི་རོལ་ཆ་བཏང་མཁན་རོགས་པ་སྐད་གྲགས་ཆེན་པོ་ཅིག་རེད་བ། ངེད་ཀྱི་སྔོན་མ་རྒྱ་གར་ལ་ཁོ་རང་གྲོངས། ཁོ་རང་གྲོངས་ནས་ད་གློག་བརྙན་འདི་མུ་མཐུད་ནས་བཟོ་དགོས་རེད། ད་གློག་བརྙན་འདི་མཚམས་བཞག་ཡ་ནི་ཡོད་མ་རེད། ཨ་ནི་ཁོ་རང་གི་སྐྱེ་དམན་གྱི་ད་བཟའ་ཟླ། ཁོ་རང་གི་བཟའ་ཟླ་གིས་ང་ལ་དཀའ་ངལ་མང་པོ་འཕྲད་རེད། ད་མེན་འདི་ཚང་མ་གོ་སྐབས་དེ་འདྲ་ལེན་དུས་ག་ལ་མི་མང་ཆེ་ལ་བསླབ་བྱ་ཡག་པོ་རྒྱག་མཁན་ཡོད་མ་རེད། སོ་སོ་ཁེ་ཕན་དང་དེ་འདྲའི་བསླབ་བྱ་རྒྱག་མཁན་རྐྱང་རྐྱང་རེད། ད་ང་རང་ལ་ཡིན་ནའི་འདི་འདྲའི་བསླབ་བྱ་འདྲ་བོ་ད་ཅིག་རོགས་པ་ཡིན་ནའི་རེད། དུག་སློང་མཁན་མང་པོ་ཡོད་རེད། ཁོ་འདི་འདྲ་རེད། ཁོ་འདི་འདྲ་མ་བྱེད་ཁོ། ཡིན་ནའི་སོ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 ་ཤེས་རབ་དེ་ཡེ་ཤེས་དེ་བེད་སྤྱོད་བཏང་ནས་སོ་སོ་གི་ཐག་བཅད་དགོས་རེད་བ། ག་རེ་རེད་ག་རེ་མ་རེད། ད་མོ་རང་ལ་འདི་འདྲ་ལབ་མཁན་བྱུང་ཡོད་རེད། ཨ་ནི་གློག་བརྙན་བཟོ་མཁན་ལབ་པ་དང་མི་མང་ཆེ་གི་ད་དངུལ་མང་པོ་ཞེ་པོ་ཡོད་རེད་བསམ་གྱི་ཡོད་རེད་བ། ཨ་ནི་དངུལ་དེ་གི་ཆེད་ནས་ད་ཁོང་ཚོ་དངུལ་གྱི་ལྟོ་ལོག་གི་ཆེད་ནས་ད་ང་རང་ལ་དཀའ་ངལ་མང་པོ་རེད། ད་དཀའ་ངལ་སྤྲད་ནས་ད་ཁོང་ཚོ་ཁུངས་སྐྱེལ་ཐུབ་ཡོད་མ་རེད། ད་ད་ལྟ་ཁྲིམས་ཁང་ལ་ང་ཚོ་ཁ་སང་ལོ་གཉིས་གསུམ་ཁྲིམས་ཐུག་བསྡད་ཡོད་རེད་བ། ད་ངེད་ཀྱིས་ནི་མུ་མཐུད་ནས་དཔེ་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་སྦུག་ལ་ལྟ་ནའི་རེད་ག་བ། ངའི་ངོས་ནས་ཚིག་གཅིག་འདུག་ག་ཁོང་ཚོ་ལ་ངས་བཤད་མེད། ད་འདི་ངེད་ཀྱི་ནང་ཆོས་ཁྱེར་སྟངས་ལྟ་བ་ཁྱེར་སྟངས་དེ་ཡིན་ནའི་ང་རང་སོ་སོ་ལྟ་གྲུབ་སྒང་ལ་བརྟན་པོ་བསྡད་དེ། ཨ་ཀའུན་ཊི་ནི་རང་འཇགས་ཡིན། ཕེ་སི་བུག་ཨིན་སི་ཊ་གྷ་རམ་བྲོས་ནི་འགྲོ་མེད། ག་བ་ཡིན་ནའི་སྤོབས་པ་ཐོག་ནས་འགྲོ་གི་ཡོད། ད་ཁྲིམས་ལ་ད་ཁོང་ཚོ་ཀེ་སི་དེ་ད་ཤོར་འགྲོ་ཡོད་རེད། ཀེ་སི་དེ་བི་ཀོ་སི་ཁུངས་སྐྱེལ་ཐུབ་ཡོད་མ་རེད་བ། ཁ་སང་ཨ་ནི་ཀེ་སི་ཁུངས་སྐྱེལ་མ་ཐུབ་དུས་ག་ལ་ཁོ་རང་ཚོ་གིས་སེ་ཊལ་བྱེད་དགོས་ལབ་རེད། ད་སེ་ཊལ་ངས་བྱེད་ཀྱི་མེད་ལབ་ཡིན། བི་ཀོ་སི་ང་རང་མིང་ཆད་དང་དེ་འདྲའི་གཙང་མ་བཟོ་དགོས་རེད་བ་ལ། སེ་ཊལ་བྱེད་ཀྱི་མེད་ལབ་ཡིན། ཡིན་ནའི་ང་ཁོང་ཚོ་ལ་ཡང་དངུལ་གྱི་འདི་བྱེད་ཡ་འདྲ་བོ་དང་ཁོང་ཚོ་ལ་དཀའ་ལས་སྤྲད་ཡ་དེ་འདྲས་ང་བྱེད་ཀྱི་མེད། ངས་ཀྱི་ང་རང་ལྟ་གྲུབ་ཁོ་རང་ལ་དེ་འདྲས་བྱེད་ཆོག་ཡ་གི་ངས་ཀྱི་ཀུན་སློང་ཁོ་རང་དེ་འདྲས་མེད། ཡིན་ནའི་ང་རང་མིང་གཙང་མ་བཟོ་དགོས་ཡ་དེ་ངས་ཀྱི་ཐོབ་ཐང་རེད། འདི་བྱས་ན་ད་ད་ལྟ་འདི་ད་འདི་ཚར་འགྲོ་ཡོད། ད་འདི་རེད། གདོང་ལེན་ད་སྙིང་རྗེ། ང་ཚོ་ནང་པའི་ཆོས་ལ་ང་ཚོ་བོད་པ་ཅིག་སྙིང་རྗེ་ཚིག་འདི་ཨ་ལུ་ཟ་བ་འདྲ་བོ་ཟ་གི་འདུག་ང་ཚོ་དཔེ་སྙིང་རྗེ་སྙིང་རྗེ་སྙིང་རྗེ་མགོ་ཚོས། སྙིང་རྗེ་ལ་སྙིང་རྗེ་བེད་སྤྱོད་བཏང་ཡ་ལ་ཨིན་ཊེ་ལི་ཇེན་སི་དཔེ་ཤུགས་ཆེན་པོ་དགོས་རེད། ཡིན་ནའི་ང་ཚོ་ཨིན་ཊེ་ལི་ཇེན་སི་སྐོར་ལ་སུ་གང་ཤེས་ཀྱི་ཡོད་མ་རེད་པ། ཨི་མོ་ཤི་ནལ་ཨེ་ཇུ་ཀེ་ཤན་དཔེ་གལ་ཆེན་པོ་རེད་པ། ཚོར་བ་གི་ཡོན་ཏན་དང་ཚོར་བ་གི་སློབ་སྦྱོང་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་དེ་བེད་སྤྱོད་བཏང་ནས་ཨ་ནི་ག་རེ་ཟ་སྙིང་རྗེ་དེ་སྒོམ་ཐུབ་རེད་པ། ངེད་ཀྱི་ང་རང་ལ་དཔེ་སེམས་པ་སྐྱོ་ཡོད་རེད། ཕོག་ཡོད་རེད། དཀའ་ངལ་ཞེ་པོ་འཕྲད་ཡོད་རེད། ང་རང་ཕྱུག་པོ་ཆགས། ང་རང་བར་ཆད་མང་པོ་བྱས། ཡིན་ནའི་ངེད་ཀྱི་ཊིམ་ཚང་མ་ལ་ངེད་ཀྱི་བསླབ་བྱ་རྒྱག་རེད། ཚང་མ་ལ་ཁྱེད་རང་ཚོ་ངོས་ནས་ཁོང་ཚོ་ལ་ཚིག་གཅིག་འདུག་ག་མ་ལབ་པ་ལབ་ཡིན་ངས། ད་དེ་རིང་འཚོལ་ག་འགྲོ་ན་ངེད་ཀྱི་ངོས་ནས་ངའི་ཊིམ་ངོས་ནས་ཁོང་ཚོ་ལ་ཚིག་གཅིག་འདུག་ག་ཡོད་མ་རེད། ལྟ་ཡ་ཁོ་ར་ཡོད་མ་རེད། ཡིན་ནའི་ང་ལ་ཁོང་ཚོ་གི་འདྲ་མི་འདྲ་སྐད་ཆ་བཟོས་ནས་མང་པོ་བཤད་རེད་བ་ལ། ད་དེ་གལ་ཡོད་མ་རེད། ད་དེ་ཁོ་རང་ཚོ་ཡིན་ནའི་ཁོང་ཚོ་ཚང་མ་གིས་ང་ལ་ག་རེ་ཕན་རེད་ཟེར་ན། ང་རང་སོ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 ་བསམ་བློ་བཏང་སྟངས་དང་མི་ཚེ་གི་ཉམས་མྱོང་དེ་དཔེ་མ་སྲིད་ཞན་ཁ་ཆེ་རུ་འགྲོ་རེད། སོ་ང་ཁོང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ལགས། ལགས་སོ། ལགས་སོ། ད་དེ་ནས་ངའི་དྲི་བ་མཐའ་མ་འདི་ད་what next? ད་འདིའི་གཞུག་ལ་ཁྱེད་རང་ག་རེ་གནང་ཡ་འཆར་གཞི་ཡོད་ན། ད་ལྟ་ཁྱེད་རང་གི་གློག་བརྙན་རྗེས་མ་འདི་སྐོར་ལ་གསུངས་སོང་བ། འོ་འདི་ག་རེ་སྐོར་ལ་ཡིན་ན་ལགས། ད་གློག་བརྙན་རྗེས་མ་འདི་ངའི་གི་first commercial film. You can see the light in my eyes. ང་འདི་གློག་བརྙན་འདི་སྐོར་ལ་སྐད་ཆ་བཤད་པ་དང་ང་རང་དཔེ་bright ཆགས་འགྲོ་གི་འདུག་ངའི་གི་next གློག་བརྙན་གི་མིང་དམར་པོ་རེད། དམར་པོ། ཚོན་ཁྲ་དམར་པོ་ཡོད་ལ། Next གློག་བརྙན་མིང་དམར་པོ་བྱས། When the Robe Meets the Blood. གཟན་དང་ཁྲག་ཐུག་དུས་ཟེར་གྱི་ཡོད་རེད་བ། ད་next གློག་བརྙན་འདི་ངའི་གི་the first Tibetan vampire movie འདྲ་བོ་རེད། ཨ་ནི་500years སྔོན་གྱི་སྒྲུང་འདྲ་བོ་ཅིག་བཟོས་རེད། ང་རང་ལོ་བདུན་འགོར་སོང་དེ་སྒྲུང་དེ་བྲིས་ཚར་ཡ་ལ། ད་འདི་གང་ཟག་གློག་བརྙན་གང་ཟག་ནང་ཆོས་སྒང་ལ་གཞི་བཞག་ནས་བཟོས་ཡོད་ངས། ནང་ཆོས་ཀྱི་ལྟ་གྲུབ་དཔེ་མ་སྲིད་ཤུགས་ཆེན་པོ། ཨ་ནི་ང་རང་ཚོ་གི་རིག་གཞུང་ང་ཚོ་གི་རྒྱལ་རབས་དེ་བོ་ལ་བརྟེན། ལ་དྭགས་ལ་ཤུགས་ཆེ་རེད། ད་འདི་vampire ལབ་དུས་ག་ལ་ད་ཅིག་དེང་དུས་ཀྱི་འདི་ལོ་ཆུང་བ་འདི་ཚོའི་interest སྤྲད། ཨ་ནི་འཛམ་བུ་གླིང་ལ་ཡང་ང་ཚོ་གི་རིག་གཞུང་བསྟན་ཐུབ་ཡ། ཨ་ནི་འདི་full on commercial movie བྱས། ཆབ་སྲིད་ཀྱི་རྙོག་དྲ་ཡོད་མ་རེད། ད་འདི་ངེད་ཀྱི་གློག་བརྙན་འདི་ངེད་ཀྱི་ད་international film industry བོ་ལ་ད་ང་རང་མིང་འདི་ཨིན་དེ་ཐེལ་ཙེ་རྒྱག་ཡ་གི་ད་འབད་བརྩོན་རེད། ད་ང་ལས་ཀ་བྱེད་དགོས་རེད་བ། ང་རང་མི་ཚེ་པུ་ར་ཨིན་དེ་དཀའ་ལས་རྐྱང་རྐྱང་བརྒྱབ་ནས་སྡུག་པོ་རྐྱང་རྐྱང་མྱངས་ནས་བྱེད་ཐུབ་མ་རེད་བ། ད་ང་རང་ལ་ཏིས་support system ཡག་ག་བཟོ་ཡ་ད་budget ཆེ་ས་ཆགས་ཡ་དེ་ཚོའི་དོན་དག་ལ་ད་ང་གློག་བརྙན་འདི་བཟོ་གི་ཡོད། ཨ་ནི་གློག་བརྙན་འདི་གི་ང་ཚོ་བོད་པ་ལོ་ཆུང་བ་ཚང་མ་སྐོང་ཐུབ་ཀྱི་རེད། ངེད་ཀྱི་འདི་གློག་བརྙན་འདི་ལ་དོ་སྣང་། ད་གློག་བརྙན་འདི་གི་བྱས་ནས་ཚུར་ཁོང་ཚོ་ལ་སྐོང་ཐུབ་དུས་ག་ལ་ཁོང་ཚོ་རྒྱལ་རབས་ལ་དོ་སྣང་བྱེད་སླེབས་ཀྱི་རེད། རིག་གཞུང་ལ་དོ་སྣང་སླེབས་ཀྱི་རེད། ནང་ཆོས་ལ་དོ་སྣང་སླེབས་ཀྱི་རེད། རེད་བ་ལ། ཨ་ནི་ངེད་ཀྱི་ནང་ཆོས་མགོ་ཚོས་སྟངས་ཅིག་ཡོད་རེད་བ། འདི་བེད་འདི་བུ་ལ་ད་ལྟ་གྲུབ་ཡིན་ནའི་རེད། སེམས་ཁམས་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། ད་འདི་བུ་ལ་ང་རང་ཚོ་ཞེ་དགུ་གི་culture མང་པོ་ཞིག་བསྟན་ཡོད་རེད། བར་དོ་གི། འདི་བུ་ལ་ད་ང་ཚོ་བླ་མ་ཁོང་རྟོགས་པ་ཆེན་པོ་བླ་མ་གི་levitate བྱས་སྔགས་དཔེ་ཤུགས་ཆེན་པོ་དང་རྩིས་དང་སྔགས་དང་བྱེད་སྟངས་དང་སྦྱིན་སྲེག་ང་ཚོ་དྲག་པོའི་སྦྱིན་སྲེག་ལབ་ཡ་ཡིན་དེ་ཡོད་རེད། དེ་ཚོ་བསྟན་གྱི་ཡོད་རེད། ཨ་ནི་བ་མོ་བདུད་མོ་དེ་ཚོ་ལ་བཏུལ་སྟངས་བཏུལ་དུས་ག་ལ་ཁོ་རང་ཚོ་ཡང་རྩོད་པ་མཚན་ཉིད་བསྡུར་གྱི་ཡོད་རེད་བ། ཨ་ནི་འདི་བུ་ལ་ད་ནང་ཆོས་ཀྱི་དཔེ་མ་སྲིད་ཤུགས་ཆེན་པོ་ད་ངས་མང་པོ་ད་ལྟ་ཞེ་དྲག་ལབ་མེད། ཡིན་ནའི་ངས་ཀྱི་ང་རང་དཔེ་excited ཡོད། གློག་བརྙན་འདི་ཧང་སང་ཡ་ཆགས་ཀྱི་རེད་བསམ་གྱི་འདུག And in the world of vampire movies ང་ཚོ་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་བུ་ལ་vampire གི་གློག་བརྙན་མང་པོ་བྱུང་ཡོད་རེད་བ། Transylvania, Romania དེ་vampire སྒྲུང་དང་ཤོས་བྲིས་མཁན་དེ་འདི་ལུང་པ་འདི་ནས་རེད། Ireland ནས་རེད། And Dracula འདི་Romanian རེད། Vampire གི་myth འདི་Transylvanian རེད། ད་ང་ཚོ་Himalayan ང་ཚོ་བོད་པ་གི་vampire movie དེ་ད་vampire movie གི་library བུ་ལ་unique ཆ་ཤོས་ཅིག་ཆགས་འགྲོ་གི་རེད། ད་དེ་world building རོ་ང་རང་སོ་སོ་གི་འཛམ་བུ་གླིང་ཅིག་བཟོས་ཡོད་རེད་དེ། སོ་ཅིག་world གསར་པ་ཅིག་བཟོས། ཨ་ནི་ང་ཚོ་གི་བོད་པའི་གི་ད་དེ་བུ་ལ་ལྟ་གྲུབ་དང་རིག་གཞུང་དང་རྒྱལ་རབས་དང་ཆོས་དང་ཤུགས་ཆེན་པོ་སྤེལ་ལུགས་ནི། ཨ་ནི་cool བཟོ་ཡ་དང་ཅིག་ཡོད་རེད་བ། ང་ཚོ་Doctor Strange དེ་ཚོ་དང་ཨ་ནི་elements མེ་ཆུ་རླུང་དེ་ཚོ་ཚང་མ་གི་དེ་བུ་ལ་བེད་སྤྱོད་ཡོད་རེད། So it's very exciting. དཀའ་ལས་ཞེ་པོ་རྒྱག་ཡིན་དེ་བྲིས་ཡ་ལ། ཨ་ནི་ད་ལྟ་ད་བྲིས་ཚར་ཡིན། ཨ་ནི་ག་རེ་ཟ། ད་འདི་ད་གིན་ངེད་ཀྱི་གཏམ་དཔེ་ཅིག་བཤད་ཡ་དེ་དམར་པོ་གི་dialogue ཅིག་རེད། དམར་པོ་བུ་ལ་བླ་མ་རྟོགས་པ་ཆེན་པོ་གི་མཐའ་མ་དེ་ལ་དེ་ག་རེ་ཟ་vampire ལྟེ་བ་དེ་ལ་vampire མང་པོ་ཡོད་རེད། Vampire ལྟེ་བ་དེ་ལ་བཏུལ་དུས་ག་ལ་ད་ཁོ་རང་གི་dialogue དེ་བཤད་ཀྱི་རེད་བ། The trajectory of your life and your energy is determined by the quality of your intent ཟེར་གྱི་ཡོད། ཁྱེད་རང་གི་མི་ཚེ་དང་ཁྱེད་རང་གི་ནུས་སྟོབས་ཀྱི་ལམ་ཁ་དེ་ཁྱེད་རང་གི་ཀུན་སློང་དང་རྒྱུ་དག་གི་ཀུན་སློང་གི་རྒྱུ་དག་དང་རྒྱུ་ཆ་སྒང་ལ་རག་ལས་ཀྱི་ཡོད་རེད་ཟེར་གྱི། ད་དེ་ངེད་ཀྱི་ད་ལྟ་མང་པོ་ཅིག་ལབ་བསྡད་ཀྱི་ཡོད། དེ་ངེད་ཀྱི་movie གི་dialogue རེད་ཡ། Next movie ལགས། ལགས་སོ། ལགས་སོ། ཨ་ནི་འདི་དང་སྦྲགས་ནས་ད་དེ་རིང་ང་ཚོ་གླེང་མོལ་གྱི་ལས་རིམ་འདི་ད་ག་རང་མཚམས་བཞག་གི་ཡིན། གཞན་ཕན་ལགས་ཀྱིས་དུས་ཚོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཁྱེད་རང་གི་མ་འོངས་ལས་གཞི་ག་རེ་ཡིན་ནའི་ལམ་ལྷོང་ཡོང་བའི་སྨོན་འདུན་ཡོད། ཐུགས་རྗེ་གནང་། བཀྲ་ཤིས་ལྷ་མོ་ལགས། ཨ་ནི་ང་ཚོ་མགྱོགས་པོ་མཇལ་རེ་བ་ཡོད། ད་ང་ཚོ་རྡ་རམ་ས་ལ་ལ་འདི་གློག་བརྙན་འདི་བསྟན་གྱི་ཡོད་རེད་ད། ལགས་ལགས། ཡ་ང་ཚོས་སྒུག་བསྡད་ད། Looking forward. ཨ་ནི་མི་མང་ཚང་མ་སུ་འདི་གཟིགས་མཁན་ཡོད་ན་རྡ་རམ་ས་ལ་ཡོང་མཁན་ཚང་མ་ཕེབས་ཤོག་དཔེ་མ་སྲིད་གྲ་རྒྱས་པོ་ཅིག་གྲ་སྒྲིག་བྱེད་ཀྱི་ཡོད། ཁྱེད་རང་ཚོ་གློག་བརྙན་འདི་ངས་བོད་པ་ཚང་མ་ཆེད་དུ་བཟོས་རེད། ཚང་མ་སྤོབས་པ་ཐོན་ནས་ཕེབས་ཤོག་ལགས་སོ། ཨ་ནི་བཀའ་དྲིན་ཆེ། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།